ཡར་ལས་ནི་test test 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 ཟེར་གྱི་ཡོད་རེད། ད་ལྟ་ཕུགས་ཀྱི་དགོངས་པ་ཡིན་པའི་རེད། པར་ཆས་ནི་ཁྱེར་དགོས་འདུག་ང་ཚོ་སྐྱག་དགོས་གདོང་མ་ཁ་ཤས། སྐྱབས་གནས་དགེ་འདུན་གྱི་སྡེ། ནིའུ་ཡོག་ནིའུ་ཇེར་སི་སྤྱི་མཐུན་ཚོགས་པའི་ཚོགས་གཙོ་གཙོས་པའི་འཐུས་མི་རྣམ་པ། ད་ག་ནང་བཞིན་གཞུང་འབྲེལ་མ་ཡིན་པའི་ཚོགས་པ་གཞོན་ནུ་བུད་མེད་སྐྱིད་སྡུག་ཁག་གི་འཐུས་མི་རྣམ་པ། ད་ག་ནང་བཞིན་དེ་དེ་རིང་ཆེད་དུ་མངགས་ནས་ཕེབས་མཁན་མི་མང་དང་སློབ་ཕྲུག་གཞོན་སྐྱེས་རྣམ་པ་ཚང་མ་ལ་ཐོག་མ་དེ་ལ་བཀའ་ཤག་སྐབས་14པའི་ཚབ་ཞུས་ཏེ་སྙིང་ཐག་པ་ནས་འཚམས་འདྲི་དང་བཀྲ་ཤིས་བདེ་ལེགས་ཡོད་ཞུ་ཡ་ཡིན། དེ་ནས་དམིགས་བསལ་བསྔགས་བརྗོད་དང་ཐུགས་རྗེ་ཆེ་ཞུ་ཡ་དེ་ད་ལྟ་གཞས་སྣ་འཁྲབ་གནང་མཁན་ཚོ་ཞེ་དྲག་ཡག་པོ་འཁྲབ་གནང་སོང་། རྨ་བྱ་འཁྲབ་བྱས་མར་ཉལ་ཡོང་དུས་ངས་ནི་རྦད་ཁོ་ར་ཉལ་མི་ཡོང་ན་བསམ་སོང་། ལགས་སོ་ཡིན་ཞུ། ཨ་ལས་གཞོན་སྐྱེས་སྤུ་གུ་ཚོ་གཞས་བཏང་ཡ་རེད། ད་ནང་བཞིན་ཆོལ་གསུམ་རང་ཚོ་ད་ང་ཚོའི་སྲོལ་རྒྱུན་གྱི་གཞས་བཏང་ཡ་རེད། དེ་གའི་ཚང་མ་ཡག་པོ་ཞེ་དྲག་བཏང་གནང་སོང་། ཕྱོགས་གཅིག་ནས་དེ་སོ་སོ་ཕ་མ་སྤུན་ཀྱག་ཚོ་འཚང་ཁ་བརྒྱབ་བྱས་པར་ཆས་ཁུར་བྱས་སོ་སོ་བུ་མོ་དང་བུ་རང་པར་རྒྱག་མཁན་བཟོ་འདྲ་ཞིག་འདུག་སྟེ། ཡིན་པ་ཡིན་ན་ཡང་དེའི་རྒྱབ་ལ་ཉིན་ལྟར་རེ་ཞིག་ད་ཁོ་གཟའ་སྤེན་པ་ཉི་མ་ག་དུས་ཡིན་པ་ཡིན་ན་ཡང་ཕ་མ་ཚོ་སོ་སོ་སྤུ་གུ་དེ་ཁྲིད་ཡོང་བྱས་ད་ནང་བཞིན་ད་སྡོད་ཁང་རྒན་ལགས་ཚོ་སྐུ་ལས་བསྐྱོན་བྱས་དང་དུ་བླངས་ནས་སྐུ་ལས་བསྐྱོན་དགོས་རེད། དམིགས་བསལ་བོད་ཡིག་རྒན་ལགས་ཚོ་ཡིན་པས་དུས་རྟག་ཏུ་སྐུ་ལས་བསྐྱོན་གྱི་ཡོད་དུས་སྐབས་ལ་སྡོད་ཁང་རྒན་ད་དགེ་རྒན་རྣམ་པ་ཚོ་ལ་ཁོ་རང་ཚོ་སྐུ་ལས་བསྐྱོན་པ་དེ་ལ་བསྔགས་བརྗོད་དང་སྦྲགས་དམིགས་བསལ་ཐུགས་རྗེ་ཆེ་ཞུ་ཡ་ཡིན། ཁ་སང་ང་ཚོས་ད་དུས་རྟག་ཏུ་གོང་ས་མཆོག་བཀའ་དགོངས་གཞིར་བཟུང་འཛམ་གླིང་ལ་ངོམ་ཆོག་ཡ་དེ་ཆོས་རིག་གཞུང་སྐད་ཡིག་དེ་རེད། འདི་ང་ཚོས་མ་ཉམས་གོང་འཕེལ་བཏང་ཡ་དེ་གལ་ཆེན་པོ་ཡོད་ཡོང་དུས་སྐབས་ལ་ས་གནས་ས་ཐོག་ནས་འགན་འཁུར་ཡ་དེ་གལ་ཆེན་པོ་ཞིག་རེད། ནིའུ་ཡོག་ནིའུ་ཇེར་སི་གཙོས་པའི་ཨ་རི་དང་ཡུ་རོབ་ཁག་ཨེ་ཤི་ཡ་ཁག་བོད་པ་ཡོད་ས་ཁག་སྤྱི་ཡོངས་ལ་འགན་འཁུར་གནང་དགོས་རེད། འདི་མུ་མཐུད་ནས་གནང་རོགས་གནང་ཞེས་བྱས་འདི་གལ་ཆེན་པོ་ཞིག་རེད་ཞེས་བྱས་ཞུ་ཡ་འདི་ཡིན། ད་ནང་བཞིན་ད་ལྟའི་སྤྱི་འཐུས་ཚོགས་གཙོ་གསུངས་པ་ནང་བཞིན་རེད། ཐོག་མ་Armenian Church ལ་གཅིག་ཁོ་རང་ཚོ་གོ་སྒྲིག་བྱེད་ཀྱི་ཡོད་ཞེས་བྱས་དེ་ནི་གསུང་གི་འདུག་འདི་དགོས་ཡ་ཡོད་མ་རེད། ང་དེ་རྣམ་པ་ཚོ་ཚོགས་ཁང་གསར་པ་ལའང་བཅར་ཡ་བྱུང་བ་ཡིན་པ་ཡིན་ན། བེ་སི་མེན་ཊི་ཡིན་པ་ཡིན་ནའི་མིང་དེ་ཕུན་ཚོགས་ཡིན་པ་ཕུན་སུམ་ཚོགས་པ་ཡོང་གི་རེད་བསམ་པའི་སྨོན་ལམ་དང་སྦྲགས་དེ་བཅར་བ་ཡིན་ན་དགའ་པོ་འདྲ་ཡོང་གི་རེད་ཟེར་བཅར་ཡོད། ད་གི་གནད་དོན་འགའ་ཤས་ཤིག་སྒང་ལ་ཞུས་ན་བསམ་སོང་། གཅིག་དེ་ད་ངོ་ཨ་རིར་ཐེངས་བཞི་པ་བཅར་དགོས་དོན་དེ་དམིགས་བསལ་ཝ་ཤིང་ཊོན་ཌི་སི་ལ། འདི་སྐོར་ནས་གཅིག་བྱས། གཉིས་ནས་ད་བོད་མི་སྒྲིག་འཛུགས་ཀྱི་ཕྱག་ལས་གནང་སྟངས་སྐོར་ནས་སྙིང་བསྡུས་ཞུས་ན་བསམ་སོང་། རྣམ་པ་མང་པོ་ཞིག་ཡང་གཞིས་ཆགས་ནས་ཐད་ཀར་ཕེབས་པ་ཡོང་གི་ཡོད་རེད། རྡ་རམ་ས་ལ་ལ་ཡང་ཕེབས་པ་ཡིན་ནའི་ཡང་མེག་ལོར་ཁུལ་ལ་འཁྱམས་བྱས། དེར་གཙུག་ལག་ཁང་མཇལ་བྱས་གང་གིས་མ་ཕེབས་མ་ཕེབས་མཁན་མང་པོ་ཡོད་མདོག་ཁ་པོ་རེད། དེ་སོང་ཙང་བོད་མི་སྒྲིག་འཛུགས་ཕྱག་ལས་ག་འདྲས་གནང་གི་ཡོད་མེད་སྙིང་བསྡུས་ཞུས་ན་བསམ་སོང་། དེ་ནས་ཡང་དབུ་མའི་ལམ་དང་འབྲེལ་བའི་སྲིད་བྱུས་དང་འབྲེལ་བའི་གནད་དོན་ཁག་འགའ་ཤས་ཤིག་ཀྱང་གསལ་བཤད་ཞུ་ན་བསམ་སོང་། མ་གཞི་གོང་ནས་ང་ཚོ་ཨ་རི་མ་ཡོང་སྔོན་ལ་ཨ་ནི་གཟིམ་ཆུང་མཇལ་ཁ་བཅར་བའི་སྐབས་ལ་ཞུས་པ་ཡིན། དེ་ནིའུ་ཡོག་དང་ནིའུ་ཇེར་སི་སྤྱི་མཐུན་ཚོགས་པ་ཁོ་རང་ཚོ་གཅིག་བཤད་རོགས་བྱེད་ཟེར་གྱི་འདུག་དེ་ཡོང་བྱས་ཚིག་གཅིག་གཉིས་ཞུས་ན་བསམ་གྱི་འདུག་ཞེས་བདག་རང་བྱས་ཤོག་ཞེས་བཀའ་གནང་སོང་། ཨ་ནི་ཉེ་ཆར་རང་ནིའུ་ཡོག་ཕེབས་པའི་སྐབས་ལ་གོང་ས་མཆོག་གི་ཐོག་མར་དགོངས་པ་གཅིག་ལ་ཚོགས་ཁང་རང་ཕེབས་གནང་ཞེས་པའི་དགོངས་པ་གཅིག་བྱུང་ཤག་དེ་ཡིན་པ་ཡིན་ནའི་ཡང་སྐུ་སྲུང་དང་སྲུང་སྐྱོབ་དང་གང་ཅིའི་ཐོག་ནས་ཡིན་པ་ཡིན་ནའི་ཡང་གོ་སྒྲིག་གནང་མ་ཐུབ་ཡ་བྱས། རྗེས་སུ་ཨ་ནི་སྤྱི་མཐུན་ཚོགས་པའི་འཐུས་མི་གཙོས་པའི་ཨ་ནི་སྐྱིད་སྡུག་ཁག་སྤྱི་ཡོངས་ཨ་ནི་ཁ་སང་མཇལ་བྱས་བཀའ་སློབ་ག་རེ་ག་རེ་གནང་ཡོད་སྙིང་བསྡུས་གསུངས་སོང་། ཡིན་ནའི་ད་དེ་ཁྱེད་རང་ནིའུ་ཡོག་འགྲོ་རྐྱང་བྱས་ཤོག་མི་མང་ཐུག་བྱས་སྐད་ཆ་བཤད་མཁན་ཞིག་རེད་ཟེར་བྱས་ བཀའ་ཕེབས་སོང་ཞེས་ཞུ་ཡ། ད་ནང་བཞིན་གོང་ས་མཆོག་ད་ལྟ་ཉི་ཧོང་ཇ་པན་ལ་ཆིབས་བསྒྱུར་བསྐྱངས་ཡོད་རེད། མཛད་འཕྲིན་རྒྱས་པོ་ཞེ་དྲག་ཡོང་གི་ཡོད་པ་ཚང་མས་མཁྱེན་གྱི་ཡོད་རེད། སྐུ་ཁམས་ཡིན་ནའི་བཟང་པོ་ཞེ་དྲག་རེད་ཅེས་ཞུ་ཡ་ཡིན། ད་ཝ་ཤིང་ཊོན་ཌི་སི་ལ་ཐེངས་བཞི། དེ་འདྲའི་རང་དུ་ཐེངས་བཞི་བཅར་ཡ་བྱུང་སོང་། ད་འདི་ཡོད་དུས་ཁོང་འགའ་ཤས་དགོངས་པ་ལ་ཡང་སྲིད་སྐྱོང་ཝ་ཤིང་ཊོན་ཌི་སི་ཐེངས་བཞི་འགྲོ་བྱས། ད་ཁོ་རང་ག་རེ་གནང་གི་ཡོད་བྱས་དགོངས་ཀྱི་ཡོད་པ་ཡིན་ན། བཀའ་ཤག་ཐོག་ནས་འཆར་གཞི་དང་ལྡན་པའི་ཐོག་འགྲོ་གི་ཡོད་རེད་ཞེས་ཞུ་ཡ་ཡིན། འཆར་གཞི་ག་རེ་རེད་ཟེར་ན། རྒྱལ་ས་ག་པར་ཕྱིན་པ་ཡིན་ན་ཡང་། ཐོག་མ་དེ་གཞུང་ནང་ལ་ཡོད་པའི་གནད་ཡོད་མི་སྣ་མཇལ་འཕྲད་ཞུ་ཡ་དེ་རེད། གཉིས་པ་དེ་གྲོས་ཚོགས་ནང་ལ་གནད་ཡོད་གྲོས་ཚོགས་འཐུས་མི་ཁོ་རང་ཚོ་མཇལ་འཕྲད་ཞུ་ཡ་དེ་རེད། གསུམ་པ་དེ་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཟེར་ནའི་རེད། ད་ག་ནང་བཞིན་རྒྱལ་སྤྱི་དང་རྒྱ་ནག་དང་དེ་འདྲའི་སྒང་ལ་མཁས་དབང་ཁག་ཁོ་རང་ཚོ་འདུ་མཇལ་འཕྲད་བྱས་རྗེས་བསམ་ཚུལ་བརྗེ་ལེན་བྱས་དེ་རེད། བཞི་པ་དེ་གསར་འགོད་པ་གསར་འགྱུར་བརྒྱུད་ལམ་ཁག་ནས་བོད་དོན་ཁྱབ་པ་བཟོ་དགོས་དུས་སྐབས་ལ་ཁོ་རང་ཚོ་ཐུག་བྱས་བོད་དོན་སྐོར་ནས་གསལ་བཤད་གནང་ཡ་དེ་རེད། ལྔ་པ་འདི་ད་འབོད་སྐུལ་ཞུ་ཡ་དེ་རེད། ད་བི་ཟ་ཡིན་པ་ཡིན་ནའི་རེད། རོགས་རམ་ཡིན་པ་ཡིན་ནའི་རེད། འབོད་སྐུལ་ཞུ་ཡ་དེ་རེད། ཐོག་མར་ཝ་ཤིང་ཊོན་ཌི་སི་འགྲོ་བའི་སྐབས་ལ་མཚར་པོ་རུ་ཞིག་འདུག་སེ་ནེ་ཊར་དང་ཨ་ནི་ཀོང་གྷི་རེ་སི་མེན་དང་ཁོ་རང་མཇལ་བའི་སྐབས་ལ། What can I do for you? དྲི་བ་དེ་བཀོད་ཀྱི་འདུག་བ། ཨ་ནི་ང་ཚོ་མ་འགྲོ་སྔོན་ལ་ཁོ་ཚོ་ཟེར་གྱི་འདུག What is your ask? ཁྱེད་རང་ག་རེ་སློང་ག་འགྲོ་གི་ཡོད། ག་རེ་ཞུ་ག་འགྲོ་གི་ཡོད། དེ་གསལ་པོ་དགོས་རེད་ཟེར་གྱི་འདུག་ད་དེ་ཐོག་མར་མཚར་པོ་འདྲ་པོ་ཞིག་འདུག་ང་ཚོ་བོད་པའི་ལུགས་སྲོལ་གཅིག་དགོས་ཡོད་ཟེར་ཏེ་ལམ་སང་ཟེར་ཡ་འདི་ལུགས་སྲོལ་ཡོད་མ་རེད་བ། ད་དེ་མཚར་པོ་ཞེ་དྲག་འདུག་ང་ཚོ་ཞུ་དགོས་ཡོད་ཞུས། དེ་ནས་གནང་དང་མ་གནང་ཁྱེད་རང་ཅིག་གཟིགས་གནང་ཞུ་དུས་ཁོང་དེ་འདྲ་རྩ་ནས་ཡོད་མ་རེད། ཁྱེད་རང་ཚོར་ག་རེ་དགོས་ཀྱི་ཡོད། What is your ask? དཔེ་གསལ་པོ་དགོས་རེད་ཟེར་གྱི་འདུག་ད་དེ་ང་ཚོ་བོད་པ་ཡིན་པ་ཡིན་ན་ཡ་རབས་བཟང་སྤྱོད་བྱས་བྱས། ཁོ་ཡང་ཅིག་ཐད་ཀར་སློང་མི་དགོས་བྱུང་ན་ཞུ་མི་དགོས་བྱུང་ན་བསམ་གྱི་ཡོད་རེད་དེ། ཨ་རིའི་འགྲོ་སྟངས་ལ་འདི་མེད་ན་ཚོགས་འདུ་འཕྲོ་བརླག་རེད་ཟེར་གྱི་འདུག་ད་འདི་སོང་ཙང་ད་དང་ཚོ་ཨག་བང་བསྒྲིགས་བྱས་འགྲོ་གི་ཡོད་བྱས་ཞུ་ཡ་ཡིན། ད་ཝ་ཤིང་ཊོན་ཌི་སི་ཐོག་མར་དང་པོ་བཅར་བའི་སྐབས་ལ་ཨག་དང་པོ་འདི། ད་རྣམ་པ་ཚོ་ཞུ་བ་ཝ་ཤིང་ཊོན་ཌི་སི་ཕེབས་ནས་གཅིག་ཨག་དེ་དགོས་ཀྱི་ཡོད་རེད་ད་ལ་རེད། ང་ཚོ་ག་རེ་ཞུས་པ་རེད་ཟེར་ན། བཀའ་ཤག་སྐབས་14པའི་ཐོག་ནས་ཤེས་ཡོན་འདི་གལ་ཆེ་ཤོས་བརྩི་གི་ཡོད། འདིའི་ཐོག་ལ་རོགས་རམ་གནང་བ་ཡིན་པ་ཡིན་ན་དགེ་མཚན་ཆེན་པོ་ཞེ་དྲག་འདུག་ཞེས་བྱས་ཞུས་པ་གཞིར་བཟུང་། ཨ་ནི་རིམ་པས་རིམ་པས་ཨ་རི་ཌོ་ལར་ས་ཡ་2གནང་བ་རེད། ད་འདིའི་ཐོག་ལ་གཞི་རྩའི་ང་ཚོའི་ཐོག་མར་ང་དེ་བཅར་གནད་ཡོད་མི་སྣ་ལ་ཞུས། གྲོས་ཚོགས་འཐུས་མི་རེད། དམིགས་བསལ་ད་ང་ཚོའི་ཕྱི་སྲིད་ལས་ཁུངས་རང་ལ་འབྲེལ་བ་ཡོད་པའི་ཡོད་དུས་སྐབས་ལ། ཨ་ནི་ཁོ་རང་ཚོ་ལ་ཞུས་ཡོད་དུས་ཁོ་རང་གཟིགས་ཀྱི་ཡིན་ཞེས་གསུངས་སོང་། འདི་བྱུང་བ་རེད། འདིའི་ཐོག་ལ་ད་དེ་འདྲའི་བྱང་ཨ་རིའི་སྐུ་ཚབ་དོན་གཅོད་སྐལ་རྡོར་ལགས་རེད། ད་ག་ནང་བཞིན་དྲུང་ཆེ་དངོས་གྲུབ་ལགས་གཙོས་པའི་ཁོ་རང་ཚོ་མཇུག་འདེད་གནང་ཡ་དེ་གནང་། དེ་ནས་ཐེངས་གཉིས་པ་འགྲོ་དུས་ཁ་ལ་ཡང་ཨག་ཅིག་དགོས་ཀྱི་ཡོད་རེད་པ། ད་དེ་ཡང་ང་ཚོའི་བོད་མིའི་སྒྲིག་འཛུགས་ལ་དྲ་རྒྱ་གཙོས་པའི་ཀམ་པུ་ཊར་དང་ཨིན་ཊར་ནེཊ་སི་ཀིའུ་རི་ཊི་གལ་ཆེན་པོ་ཞིག་འདུག་བྱས་བྱས་ཞུས་པ་གཞིར་བཟུང་། ཡང་ཨ་རི་གཞུང་ནས་1.36 million། ས་ཡ་136000གནང་ཡོད། ད་ཐེངས་གསུམ་པ་བཅར་དུས་ཁ་ལ་ད་བཙན་བྱོལ་ནང་ལ་བོད་པ་མང་པོ་ཞེ་པོ་ཅིག་ད་ཕྱི་རྒྱལ་ཁག་འགྲོ་གི་འདུག་མང་པོ་ཅིག་ཁྲིམས་འགལ་བྱས་ནས་འགྲོ་གི་འདུག་བུ་ལོན་ཕོན་ཆེན་པོ་ཞིག་བླངས་ནས་འགྲོ་གི་འདུག་ཨ་ནི་ནང་མི་སྤུན་ཀྱག་ལ་དཀའ་ངལ་འཕྲད་ཡོང་གི་འདུག་འདི་སོང་ཙང་ཁྲིམས་མཐུན་རང་ཐོག་ནས་ཨ་ནི་བོད་མི་5000ཞིག་བཏང་ཐུབ་ན་ཞེས་བྱས་རེ་འདུན་ཞུས་པ་ནང་བཞིན་ཚང་མས་མཁྱེན་གྱི་ཡོད། གྲོས་ཚོགས་གོང་མ་ནས་5000འདི་ཞལ་བཞེས་གནང་ཡོད་རེད། གྲོས་ཚོགས་འོག་མ་འདི་ད་ལྟ་མཇུག་དེ་ག་བྱས་འདུག་སྐབས་ཐེངས་བཞི་པ་འདི་བཅར་ཏེ། ད་ཐེངས་བཞི་པ་དེ་ལ་ཨག་ག་རེ་རེད་ཞེས་ཞུས་པ་ཡིན་ན། ད་འདི་མ་ཞུས་ན་དྲག་ཡོད། གང་ཟེར་ན་ཡང་དེ་ཅིག་སྲིད་སྐྱོང་ཅིག་ཞུས་ཞེས་རག་མི་འདུག་ཅེས་ཞུ་ཡ་ཡོད་པ་ཆགས་སྲིད་ཀྱི་རེད་དེ། ཡང་ཚང་མས་བི་ཌིའོ་རྒྱག་གི་འདུག་པ་ལ་རེད། དེ་བས་ནས་དེ་གོང་དུ་ཞུས་པ་ནང་བཞིན་རེད། གཙོ་བོ་དེ་ད་5000དེ་གྲོས་ཚོགས་གོང་མ་ནས་ཐུགས་གཏན་འཁེལ་ཡོད་དུས་ཁར་གྲོས་ཚོགས་འོག་མ་གི་ད་ཚོགས་གཙོ་ཇོན་བེ་ནར་བཅར་ཡ་བྱུང་བ་རེད། ད་ནང་བཞིན་ཚོགས་གཙོ་ཟུར་པ་ནེན་སི་པེ་ལོ་སི། ཇོརྗ་མི་ལར། སེན་སི་བྷར་ནར། འདི་དང་གཙོས་པའི་ཨ་ནི་གྲོས་ཚོགས་འོག་མ་ནས་ཡིན་པ་ཡིན་ན་ཡང་ཁོ་རང་ཚོ་གི་གསུང་ཡག་ལ། གལ་ཏེ་གྲོས་ཚོགས་འོག་མ་གི་གྲོས་ཚོགས་ནང་སྡིངས་ཆ་ནང་ལ་སླེབས་པ་ཡིན་པ་ཡིན་ན། ཁོ་རང་ཚོ་རྒྱབ་སྐྱོར་བྱེད་ཀྱི་ཡིན་ཞེས་ཞལ་བཞེས་གནང་ཡོད། དེ་ཡིན་པ་ཡིན་ནའི་ཡང་ད་གྲོས་ཚོགས་འོག་མ་གི་སྡིངས་ཆ་སླེབས་པ་ལ། ད་ཡང་ཁོ་རང་ཚོ་སྤྱི་མཐུན་ཚོགས་པ་ནང་ཁུལ་གྱི་བགྲོ་གླེང་ཤུགས་ཆེན་པོ་འགྲོ་ཡོད་དུས་སྐབས་ལ་འདི་གི་གནས་བབ་དེ་ཟེར་ཡ་རེད་ཅེས་ཞུ་ཡ་ཡིན། དེ་ཡིན་དུས་སྐབས་ལ་དེ་ད་ལན་བཅར་དགོས་དོན་གཅིག་འདི་རེད། སྔོན་མ་ཡིན་པ་ཡིན་ན་ཕྱི་སྲིད་ལས་ཁུངས་ནང་ལ་Under Secretary འདི་སྔོན་ལ་མ་རི་ཡ་ཨོ་ཊེ་རོ་རེད། འདི་སྔོན་ལ་པོ་ལ་དོབ་རམ་སི་ཀི་རེད། ཁོ་རང་ཚོ་ཕྱི་སྲིད་ལས་ཁུངས་ལ་Under Secretary བསྐོ་བཞག་གནང་གི་ཡོད་རེད་དེ། མཉམ་དུ་བོད་བོད་ཀྱི་དམིགས་བསལ་འབྲེལ་མཐུད་པ་གི་འགན་དེ་གནང་ཡ་ལ། སྔོན་མ་མ་རི་ཡ་ཨོ་ཊེ་རོ་ལྟ་བུ་ཡིན་པ་ཡིན་ན་ཁོ་རང་ཚོ་Under Secretary བསྐོས་ཚར་བའི་གཞུག་གུ་ལ་བོད་བོད་ཀྱི་Special Coordinator on Tibetan Issues འདི་མཉམ་དུ་སྦྱར་ཡ་ལ་ཟླ་བ་6་ལྷག་འགོར་བ་རེད། ད་ལན་ང་ཚོས་གྲོས་ཚོགས་ཁག་ལ་འབོད་སྐུལ་ཞུ་ཡ་གཅིག་ད་ནང་ཕྱི་སྲིད་ལས་ཁུངས་རང་ལ་ཨ་ནི། ད་ལན་Under Secretary བསྐོས་གནང་ཡས་དེ་ས་ར་སུ་ཝེལ་ལགས། ཁོ་རང་Harvard Kennedy School གི་དགེ་རྒན་ཆེན་པོ་རེད། རྒྱལ་སྤྱིའི་དམིགས་བསལ་བདེ་འཇགས་སྲུང་སྐྱོབ་སྒང་ལ་མཁས་པ་ཆེན་པོ་ཞེ་དྲག་རེད། འགྲོ་བ་མིའི་ཐོབ་ཐང་སྒང་ལ་ཞེ་དྲག་ཡག་པོ་མཁྱེན་མཁན་རེད། ཡིན་ནའི་རྒྱ་ནག་དང་བོད་དོན་སྐོར་ནས་དམིགས་བསལ་མཁྱེན་གྱི་མ་རེད་དེ། ཡིན་ནའི་ཡང་ཁོ་རང་གི་སེམས་ཀྱི་ཚོར་བ་དང་རྒྱབ་སྐྱོར་དེ་འགྲོ་བ་མིའི་ཐོབ་ཐང་དགོས་ཀྱི་རེད་ཟེར་མཁན་ཡིན་དུས་སྐབས་ལ། ཨ་ནི་ཡང་ང་ཚོས་ད་རྒྱུན་བྱས་ཡོང་དུས་སྒང་ལ་ཕལ་ཆེར་ངོ་ཤེས་པ་ཆགས་འགྲོ་གི་འདུག་དེ་དུས་ཁོ་རང་ད་Under Secretary ད་ལན་བདུན་ཕྲག་ད་ལན་གཟའ་ཡོང་རྒྱུ་བདུན་ཕྲག་དེ་ནང་ལ་འཁོད་ཡག་གི་རེ་བ་ཡོད། འཁོད་ཚར་བ་དང་གང་མགྱོགས་བོད་པའི་གི་དམིགས་བསལ་འབྲེལ་མཐུད་པ་གི་གོ་གནས་དེ་ཡིན་པ་ནས་ཡང་འགན་དེ་ཡིན་པ་ཡིན་ནས་ཡང་གང་མགྱོགས་གནང་རོགས་གནང་ཞེས་ཞུས། ཟླ་བ་6་7་ཡང་སྒུག་བསྡད་པ་ཡིན་པ་ཡིན་ན་ད་ལོ་སྲིད་འཛིན་ཨོ་བྷ་མ་གི་ཁོ་རང་གི་དུས་ཚོད་ལོ་གཅིག་ཚང་འགྲོ་གི་རེད། ད་དུང་ཟླ་བ་6་7་འགོར་བསྡད་པ་ཡིན་ན་ཡང་ང་ཚོ་ཁ་སང་རེད། བོད་དོན་དང་འབྲེལ་བའི་ཕྱག་ལས་གནང་ཡ་ལ་ཡང་ཏོག་ཙམ་རང་བཞིན་གྱི་དུས་ཚོད་འགོར་འགྲོ་གི་རེད་བ། འདི་སོང་ཙང་བཅར་དགོས་དོན་གཅིག་འདི་ཡིན། དེ་ཡིན་ནའི་གང་ཅིའི་ཐོག་བལྟས་པ་ཡིན་ན་ཡང་ས་ར་སུ་ཝེལ་ཁོ་རང་ལ་རྒྱབ་སྐྱོར་འདི་ཡག་པོ་ཡོང་ས་རེད་བསམ་བསམ་ཡིད་ཆེས་ཀྱི་འདུག་འདི་དང་འབྲེལ་བའི་དམིགས་བསལ་ནང་དོན་ག་རེ་ཞུས་ཡོད་མེད་འདི་རྣམ་པ་ཚོ་མཇུག་མ་ཕྱི་ཟླ་3་པ་ལ་གསལ་པོ་ཧ་གོ་གི་རེད་ཞེས་ཞུ་ཡ་ཡིན། དེ་དུས་སྐབས་གཅིག་བྱས་ན་མཉམ་དུ་ཁྱེད་རང་ཚོ་ལ་འགན་ཅིག་བབས་ཡོང་གི་རེད་ལགས། ད་ཡིན་ནའི་ཡང་ད་ལྟ་བར་དུ་ཝ་ཤིང་ཊོན་ཌི་སི་ཐེངས་བཞི་བཅར་བྱས་གཙོ་ཆེ་ཤོས་ད་གིན་དེ་བྱང་ཨ་རི་སྐུ་ཚབ་དོན་གཅོད་སྐལ་རྡོར་ལགས་ནས་གསུངས་སོང་། ག་རེ་བྱས་ཡོད་རེད་ཟེར་ན། ཨ་རི་གི་གྲོས་ཚོགས་ཀྱི་གནད་ཡོད་མི་སྣ་མང་ཆེ་མཇལ་བྱུང་རེད། གྲོས་ཚོགས་འོག་མ་ཚོགས་གཙོ། ཚོགས་གཙོ་ཟུར་པ། ད་ལན་ཆ་བཞག་པའི་གྲོས་ཚོགས་གོང་མ་གི་ཚོགས་གཙོ། Senator Harry Reid། ད་ནང་བཞིན་Senate Foreign Relations Committee གི་Chairman། House Foreign Relations Committee གི་Chairman། ད་ནང་བཞིན་ད་Patrick Leahy། Dianne Feinstein དང་John McCain། Rubio། ཁོ་རང་ཚོ་ཡིན་པ་ནི་སྤྱི་མཐུན་ཚོགས་པ་དང་དམངས་གཙོ་ཚོགས་པ་ཐོག་ནས་Senate དང་གང་ཅིའི་ཐོག་ནས་འགན་ཆེན་པོ་འཁྱེར་ཡོད་དུས་སྐབས་ལ། ཁོ་རང་ཚོ་མཇལ་འཕྲད་གནང་ཡ་འདི་གལ་ཆེན་པོ་ག་རེ་ཕྱིན་རེད་ཟེར་ན། རྒྱ་ནག་གཞུང་ཚབ། ད་ང་ག་པར་ཕྱིན་པ་ཡིན་ནའི་ཡང་ཨ་རི་ཡོང་བ་ཡིན་ནའི་རེད། ཡུ་རོབ་ག་པར་ཕྱིན་པ་ཡིན་ཁོ་རང་ཚོ་བྲེལ་བ་ཆེན་པོ་ཞེ་དྲག་ཡོད། ག་དུས་ནས་ཟེར་གི་འདུག་ཁ་པར་འབྱོར་གི་འདུག་ཨ་ནི་མི་དེ་འདྲས་ཡོང་གི་ཡོད་རེད། ཁ་བྲལ་རིང་ལུགས་ཀྱི་འགན་འཁྱེར་མཁན་གཙོ་བོ་ཨ་ནི་རྒྱ་ནག་ཁ་བྲལ་མཁན་བཏང་མཁན་གྱི་འགོ་ཁྲིད་དེ་ཡོང་གི་ཡོད་རེད། ཁོ་རང་མཐོང་རྒྱུ་ཡོད་མ་རེད་ཅེས་བྱས། ག་དུས་ནས་གྲོས་ཚོགས་འཐུས་མི་ལ་ཁ་པར་བཏང་ཡ་དང་ཐུག་ཚར་བའི་རྗེས་སུ་ཡིན་ནའི་ཡང་ཁོ་རང་ཚོ་དངོས་སུ་ཕྱིན་བྱས་རྩ་བ་ནས་འགྲིག་མི་འདུག་ཅེས་པའི་གི་ཁོ་ཚོ་གི་འབད་བརྩོན་དེ་གནང་བསྡད་ཡོད་འདུག་འདི་ཡོང་དུས་ག་ད་གྲོས་ཚོགས་རེ་ཐེངས་རེ་རེ་ཡོང་དུས་ག་ལ་གྲོས་ཚོགས་འཐུས་མི་གང་མང་མང་དང་འདིར་གནད་ཡོད་མི་སྣ་གང་མང་མང་ཐུག་པ་ཡིན་པ་ཡིན་ན། ཁོ་རང་ཚོ་ལ་བྲེལ་བ་འཚུབ་འཚུབ་བྱས་བྱས་ལས་ཀ་བྱེད་ཐལ་བ་རག་གི་ཡོད་པ་གཞི་བཟུང་། ད་ག་ནང་བཞིན་གོང་ས་མཆོག་ཕྱག་གནང་གཞི་བཟུང་། ཆབ་སྲིད་སྐུ་དབང་གནང་ཚར་བའི་གཞུག་གུ་ལ་ཆབ་སྲིད་ཀྱི་འགན་འཁྱེར་བ་འདི་རྒྱལ་སྤྱིའི་ཐོག་ནས་ཡིན་པ་ཡིན་ན་ཡང་གནད་ཡོད་མི་སྣ་མཇལ་བའི་ཐོག་ནས་བོད་དོན་ཁོག་ནས་ཞུ་ཐུབ་ཡ་དེ་གལ་ཆེན་པོ་ཡིན་དུས་སྐབས་ལ། ཝ་ཤིང་ཊོན་ཌི་སི་ལ་ག་རེ་གནང་བ་ཡིན་ན་ཡང་འཛམ་གླིང་སྤྱི་ཡོངས་ནས་དོ་སྣང་གནང་གི་ཡོད་རེད། འདི་སོང་ཙང་ཨ་ནི་གལ་ཆེན་པོ་འདུག་ད་ལྟ་བར་དུ་གྲོས་ཚོགས་འཐུས་མི་མང་ཆེ་བཅར་ཡ་རག་པའི་སྐབས་ལ་ཁོ་རང་ཚོ་གི་དོ་སྣང་ཆེན་པོ་དང་རྒྱབ་སྐྱོར་ཤུགས་ཆེན་པོ་འདུག་ཞེས་བྱས་ཞུ་ཡ། འདི་སོང་ཙང་ད་ལྟ་བར་དུ་ཨ་རི་གཞུང་ཐོག་ནས་ཕྱག་དངུལ་ཐོག་ནས་རོགས་རམ་གནང་བ་གཅིག་པོ་མེད་པའི་ཐོག་ནས་ཆབ་སྲིད་རང་ཐོག་ནས་རྒྱབ་སྐྱོར་ཡོད་པའི་རྣམ་པ་གནང་ཐུབ་པ་འདི་ཡག་པོ་ཞེ་དྲག་ཡག་པོ་ཞེ་དྲག་འདུག་ཞེས་བྱས་སྙན་སེང་ཞུ་ཡ་གཅིག་འདི་ཡིན་ལགས། ད་དེ་ནས་བོད་མི་སྒྲིག་འཛུགས་ཐོག་ནས་ད་བཀའ་ཤག་བྱས་བྱས་རྣམ་པ་ཚོ་མང་ཆེ་མཁྱེན་གྱི་ཡོད་ཀྱི་རེད། ནས་བཀའ་ཤག་ལྷན་རྒྱས་འཛོམས་གནང་ཡོང་དུས་ཁག་ལ་ ག་རེ་འདྲ་གནང་གི་ཡོད་ན་ཞེས་ཅིག་དགོངས་ཀྱི་ཡོད་པ་ཡིན་ན། བཀའ་ཤག་ལྷན་རྒྱས་ང་ཚོ་འཛོམས་ཡག་དེ་གཟའ་མིག་དམར་དང་གཟའ་པ་སངས་འཛོམས་དགོས་རེད། དེ་འཛོམས་པའི་སྐབས་ལ་དེའི་ཉིན་མོ་ཕྱོགས་མཐའ་ཁག་འཛམ་གླིང་ཁག་སྤྱི་མཐུན་ཚོགས་པ་རེད། གཞིས་ཆགས་ཁག་ནས་གནད་དོན་ག་རེ་ཡོད་པ་ཡིན་ནའི་ག་རེ་ཞུ་ཡ་ཡོད་པ་ཡིན་ནའི་ཡང་ཆ་ཚང་ཚིག་ཐོ་མ་བཀོད། དེ་གའི་དོན་ཚན་རེ་རེ་བྱས་ནས་བཀའ་བསྡུར་གནང་། ཐུགས་ཐག་གཅོད། གཅོད་ཚར་བ་འདི་ཡང་གཟའ་སྤེན་པ་གཟའ་པ་སངས་ལ་འཛོམས་པའི་སྐབས་ལ་ཡང་བསྐྱར་དུ་ཐུགས་ཐག་གཅོད་པ་གཞིར་བཟུང་ཚིག་ཐོ་ཕབ་པ་གཞིར་བཟུང་ཏག་ཏག་གནས་འདུག་པས་གནས་མི་འདུག་པས། གནས་ཡོད་པ་འདི་ཐག་གཅོད། གཅོད་ཚར་བ་འདི་གས་ད་འདི་ཉིན་མོ་ནི་ལས་ཁུངས་བརྒྱུད་བྱས་ང་ཚོའི་འབྲེལ་ཡོད་ལ་ཨ་ནི་འབྲེལ་བ་བྱེད་དགོས་རེད། ད་ཡང་གཟའ་པ་སངས་ཉིན་མོ་ཡང་གནད་དོན་གསར་པ་ག་རེ་ག་རེ་འདུག་འདི་གའི་ཚང་མ་བསྐྱར་ཞིབ་བྱས། གྲོས་བསྡུར་བྱས། དོན་ཚན་རེ་རེའི་ཐོག་ནས་འགྲོ་བའི་ཐོག་ནས་ཨ་ནི་ག་གསུང་གི་རེད། ཡང་ང་ཚོས་ཐག་གཅོད་བྱེད་དགོས་རེད། ད་དེ་ཡང་བསྐྱར་དུ་གཟའ་མིག་དམར་འཛོམས་བྱས་གྲོས་བསྡུར་བྱེད་དགོས་རེད། དེ་ཡིན་དུས་སྒང་ལ་ཡང་རྣམ་པ་ཚོས་འགའ་ཤས་དགོངས་པ་ལ་ཡང་རྡ་རམ་ས་ལ་བཀའ་ཤག་ལྷན་རྒྱས་འཛོམས་ཡོང་དུས་སྒང་ག་འདྲ་གནང་གི་ཡོད་རེད་བྱས་པ་ཡིན་པ་ཡིན་ན་ཞིབ་ཏུ་དྲག་པ། གནད་དོན་ག་རེ་ཡིན་པ་ཡིན་ནའི་གཏིང་ཟབ་པོ་གྲོས་བསྡུར་གནང་། ཚིག་ཐོ་ཆ་ཚང་བཀོད། ཀྲེབ་ཐང་ནང་བླུགས། མ་འོངས་པར་ཐག་གཅོད་དེ་བསྐྱར་དུ་གཟིགས་ཀྱི་ཡིན་པ་ཡིན་ན་གཟིགས་ཡ་ཡོད་པ་ཅིག་ཆགས་བསྡད་ཡོད་རེད། ད་ལོ་གཉིས་ལྷག་ཟིན་ག་ལ་བཀའ་ཤག་ལྷན་རྒྱས་ཐེངས་200་འཛོམས་ཚར་ཤག་ཐེངས་200་འཛོམས་ཚར་ཤག་དེ་ཡིན་དུས་སྒང་ལ་ཨ་ནི་ཐེངས་200་པ་དེ་ཡང་ཁ་སང་ང་ཨ་རི་སླེབས་པའི་སྐབས་ལ་ཆགས་བསྡད་ཤག་དེ་ག་དུས་ཡིན་ནའི་ང་ཚོའི་100་ཐམ་པ་108་བྱུང་ཡིན་དུས་སྒང་ལ་འདྲེ་སྲིད་ཅིག་ནས་གསོལ་ཇ་མཆོད་དགོས་ཡོད་རེད་དེ། ད་ལྟ་བར་དུ་ང་ཕྱི་ལོགས་འགྲོ་བ་དགའ་སྡུག་བརྒྱབ་བྱས་ཁེལ་མི་སོང་། ཉེ་ཆར་200་ཐམ་པ་དེ་བྱུང་སོང་། ཨ་ནི་ཁོ་རང་ཚོ་ཡང་གསོལ་ཇ་དང་འདྲེ་སྲིད་མཆོད་པ་ཡིན་ཟེར་གྱི་འདུག་དེ་ཡིན་པ་ཡིན་ནའི་ཡང་ཨ་ནི་ད་ཞུ་དགོས་དོན་གཙོ་བོ་དེ་ཨ་ནི་ཡང་གནད་དོན་ག་རེ་ཡིན་པ་ཡིན་ནའི་ཡང་ཞིབ་ཏུ་དྲག་པ། དགེ་མཚན་ཡོད་པའི་ཐོག་ནས་གནང་དགོས་རེད་ཅེས་ཞུ་ཡ་ཡིན། ད་ལོ་གཉིས་ལྷག་ཟིན་ག་ལ་སྲིད་སྐྱོང་འགན་འཁྱེར་བའི་བཀའ་ཤག་ཐོག་ནས་ད་ལན་དེ་ནིའུ་ཡོག་ནིའུ་ཇར་སི་བཅར་ཡ་དང་བཅར་དགོས་དོན་འདི་འདུག་གཟིགས་པ་ཡིན་པ་ཡིན་ན། བཀའ་ཤག་རང་ཐོག་ནས་ད་ཁོང་ཚོ་ཆབ་སྲིད་བསྐོ་གནང་ཚར་བའི་གཞུག་ལ་ག་རེ་གནང་དགོས་འདུག་ཞེས་ཡོད་དུས་སྒང་ལ་ཐོག་མ་ནུས་ཤུགས་ཕྱོགས་སྒྲིལ་བྱེད་དགོས་འདུག་ང་རང་ཚོ་ནུས་པ་ཡོད་བཞག་པ་དེ་ཕྱོགས་གཅིག་ལ་སྒྲིལ་དགོས་འདུག་གཉིས་པ་འདི་ལས་འགུལ་སྤེལ་དགོས་འདུག་གསུམ་པ་འདི་འབྲེལ་མོལ་སྒང་ལ་ཕབ་དགོས་འདུག་འདི་རེད། ནུས་ཤུགས་ཕྱོགས་སྒྲིལ་འདི་ད་ངས་ཐེངས་འགའ་ཤས་ཞུས་ཚར་བ་ཡིན། འདི་གནང་དགོས་དོན་འདི་ཁོང་ཚོ་ཆབ་སྲིད་བསྐོ་གནང་ཚར་བའི་གཞུག་ལ་རྒྱ་ནག་ལ་བརྡ་ལན་ཞིག་བཏང་དགོས་ཀྱི་འདུག་བོད་ལ་ཡོད་པའི་ཤ་ཁྲག་གཅིག་གི་བོད་རིགས་སྤུན་ཟླ་ཚོ་ལ་མཁྱེན་པ་བཟོ་དགོས་ཀྱི་འདུག་རྒྱལ་སྤྱི་ཐོག་ནས་ཡིན་པ་ཡིན་ན་མཁྱེན་པ་བཟོ་དགོས་ཀྱི་འདུག་ད་ག་ནང་བཞིན་ཨ་ནི་བཙན་བྱོལ་ལ་བོད་མི་ཚོ་ཡིན་པ་ཡིན་ན་ཡང་སེམས་འཚབ་ཡོད་བཞག་པ་དེ་ལྷོད་རུ་འགྲོ་ཡ་ཆེད་དུ་ནུས་ཤུགས་ཕྱོགས་སྒྲིལ་བྱས་ཡོད་དུས་བོད་དོན་རྒྱབ་སྐྱོར་ཚོགས་པ་རྒྱལ་སྤྱིའི་ཐོག་ནས་རྡ་རམ་ས་ལ་ཚོགས་པ་རེད། རྒྱ་གར་ལ་ཡོད་པའི་བོད་དོན་རྒྱབ་སྐྱོར་ཚོགས་པ་ཚོགས་འདུ་རྒྱ་གར་རྡ་རམ་ས་ལ་ཚོགས་པ་རེད། ད་ག་ནང་བཞིན་ང་ཚོ་དམིགས་བསལ་ཚོགས་ཆེན་ཡིན་ནའི་ཡང་རྡ་རམ་ས་ལ་ཚོགས་དགོས་དོན་འདི། ང་ཚོའི་ནུས་པ་ཡོད་བཞག་པ་དེ་ཆབ་སྲིད་བསྐོ་བ་གནང་ཚར་བའི་གཞུག་གུ་ལ་ཡིན་པ་ཡིན་ནའི་ཡང་མུ་མཐུད་ནས་གནས་ཀྱི་ཡོད། རྒྱལ་སྤྱིའི་རྒྱབ་སྐྱོར་བྱེད་མཁན་དང་རྒྱ་གར་རྒྱབ་སྐྱོར་བྱེད་མཁན་ད་ག་ནང་བཞིན་ང་ཚོ་བོད་པ་ཡིན་པ་ཡིན་ནའི་ཡང་རྡ་རམ་ས་ལ་ཡོད་བཞག་པའི་སྒྲིག་འཛུགས་འདི་ལ་རྒྱབ་སྐྱོར་ཡོད་པ། ཨ་ནི་རྒྱ་ནག་ནང་ལ་ལྟ་བ་ཕྲག་འགའ་ཤས་ཅིག་རེ་བ་བྱས་པ་ནང་བཞིན། མི་སྟོབས་རྒན་པ་མ་ཞུས་པ་ཡིན་པ་ཡིན་ན་བོད་མི་སྒྲིག་འཛུགས་མེད་པ་ཆགས་འགྲོ་གི་རེད། བཙན་བྱོལ་བོད་པའི་ནུས་སྟོབས་དེ་མེད་པ་ཆགས་འགྲོ་གི་རེད་ཞེས་རྩིས་བརྒྱབ་པ་ནང་བཞིན་འདི་མ་ཡོང་ཡ་ཆེད་དུ། ང་ཚོ་རང་འཇགས་ཡིན་ད་རྒྱབ་སྐྱོར་ཡོད་ད་ཞེས་བྱས་ནུས་ཤུགས་ཕྱོགས་སྒྲིལ་དེ་བྱས་པ་རེད། དེ་ནས་གཉིས་པ་དེ་ལས་འགུལ་སྤེལ་ཡ་དེ་རེད། ལས་འགུལ་སྤེལ་ཡ་དེ་ནང་ལ་ཐང་སྟེང་ལ་དོན་ཆེ་ལས་འགུལ་སྤེལ་ཡ་དེ་ནིའུ་ཡོག་རེད། སྦྲ་སེལ་སི་རེད། ལྡི་ལི་རེད། ཀྲོ་ཀིའོ་རེད། སིད་ནི་དེ་ག་ལ་སྤེལ་ཡོད། འདི་མིན་པའི་ལས་འགུལ་ག་རེ་སྤེལ་ཡ་རེད་ཟེར་ན་གྲོས་ཚོགས་ཁག་ལ་ཕྱིན་བྱས་ཞུ་གཏུག་ཕུལ་ཡ་དེ་རེད། འདི་ལ་ནི་ཁོ་ད་ཨ་རི་གྲོས་ཚོགས་རེད། ཧྥ་རན་སི་རེད། ཡུ་རོབ་རེད། འདི་གས་ནས་གྲོས་ཆོད་བཞག་ཐུབ་པ་བྱུང་ཡོད་རེད། དེ་ནས་ལས་འགུལ་གསུམ་པ་དེ་ག་རེ་ཟེར་ན་གསར་འགྱུར་བརྒྱུད་ལམ་ཁག་ནས་འབྲེལ་བ་བྱས་དེ་རེད། བོད་དོན་འདི་ཁྱབ་བསྒྲགས་བྱས་དེ་རེད། འདི་ད་ཉེ་ཆར་དེ་ད་ཡིག་གོང་དུ་ཞུས་པ་ནང་བཞིན་རེད། ད་མཛུ་གུ་ལྔ་ཡོད་པ་ནང་བཞིན་བྱས་བྱས། གྲོས་ཚོགས་གསར་འགྱུར་བརྒྱུད་ལམ་ཁག་ནས་འབྲེལ་བ་བྱས་འདི་ལ། དེ་བཅར་བའི་སྐབས་ལ་ནིའུ་ཡོག་ཊའིམ་སི་གི་ནི་ཀོ་ལཱས་ཁྲི་སི་ཊོབ། ད་ག་ནང་བཞིན་ཝོལ་སི་ཊི་རི་ཊི་ཇོར་ནལ་གི་མེ་ནེ་ཇིང་ཨེ་ཌི་ཊར། ཧ་ཧྥིང་ཊོན་པོ་སི་ཊི་གི་མེ་ནེ་ཇིང་ཨེ་ཌི་ཊར། ད་ག་ནང་བཞིན་ད་ཝ་ཤིང་ཊོན་པོ་སི་ཊི་ད་སྔོན་མ་ནས་ངོ་ཤེས་པ་འདི་གས་ལ་འབྲེལ་བ་བྱས་བྱས། མ་འོངས་པ་ལ་བོད་དོན་སྒང་ལ་གནས་ཚུལ་བྱེད་དགོས་ཀྱི་ཡོད་པ་ཡིན་ན། ཨ་ནི་བོད་མི་སྒྲིག་འཛུགས་འདི་འདྲ་འདི་འདྲ་གནང་དགོས་པ་དྲ་རྒྱ་འདི་འདྲ་ཡོད་རེད། ང་ཚོ་འབྲེལ་བ་བྱེད་རོགས་བྱེད་ཞེས་བྱས། ཨ་ནི་མི་དང་མི་གི་འབྲེལ་བ་བྱས་བྱས་རིམ་པས་རིམ་པས་གསར་འགྱུར་བརྒྱུད་ནས་ཁྱབ་སྤེལ་ཡོང་ཡག་གི་ང་ཚོ་འབད་བརྩོན་གནང་དང་གནང་བསྡད་ཀྱི་ཡོད་རེད། ད་ག་ནང་བཞིན་ཡིན་པ་ཡིན་ནའི་ཡང་ གསར་འགྱུར་ཁག་ལ་ཊའིམ་རེད། ཊའིམ་མེ་ག་ཛིན་རེད། ད་ནང་བཞིན་ནིའུ་སི་ཝིག་CNN། BBC འདི་གའི་སྤྱི་ཡོངས་ལ་ང་ཚོས་འབྲེལ་བ་བྱས་བྱས་འགྲོ་དང་འགྲོ་བཞིན་པ་ཡིན་བྱས་བྱས་ཞུ་ཡ་ཡིན། ད་འདི་དང་འབྲེལ་བའི་བཀའ་ཤག་ལ་འགན་གཅིག་ག་རེ་ཡོད་ཟེར་ན། ད་གཞིས་ཆགས་ཁག་ལ་ཕྱོགས་མཐའ་ཁག་ལ་ཡོད་པའི་མི་མང་ཚོ་ལ་འགན་ཡོད། ད་འདི་ལོ་གཉིས་དང་ད་ཟླ་བ་3་མན་ཙམ་འགྲོ་གི་རེད། འདི་ནང་ལ་རྣམ་པ་ཚོ་ཞུ་ཡ་ལ། ད་བཀའ་བློན་རྣམ་པ་ཡིན་པ་ཡིན་ན་ཡང་ཕྱི་རྒྱལ་ཁག་རེད། གཞིས་ཆགས་ཁག་ལ་མང་པོ་ཕེབས་རེད། ད་སྲིད་སྐྱོང་ལྟ་བུ་ཡིན་པ་ཡིན་ན་རྒྱ་གར་ལ་ཡོད་པའི་གཞིས་ཆགས་ཁག་ཕལ་ཆེར་90%་ལྷག་སྐོར་ར་བརྒྱབ་ཚར་བ་ཡིན། སློབ་གྲྭ་ཁག་ཕལ་ཆེར་བསྟན་འཛིན་སྒང་དང་སྒང་ཏོག་མ་གཏོགས་གཅིག་གི་གཞན་མ་གཏོགས་སློབ་གྲྭ་ཁག་95%་སྐོར་ར་བརྒྱབ་ཚར་བ། གཞིས་ཆགས་ཁག་འགྲོ་བའི་སྐབས་ལ་ཡིན་གཅིག་མིན་གཅིག་ཨ་ནི་རྒན་གསོ་ཁང་ལ་ཅིག་འགྲོ་གི་ཡོད། ད་ནང་བཞིན་དགོན་སྡེ་ཁག་ཡང་ཅིག་བཅར་བསྡད་ཡོད། དེ་ཡིན་དུས་སྐབས་ལ་ཕྱི་རྒྱལ་ལ་ཡོད་པའི་ཕལ་ཆེར་བོད་མི་བརྩིས་པ་ཡིན་པ་ཡིན་ན་ནིའུ་ཡོག་ནིའུ་ཇེར་སི་གཙོས་པའི་ཕལ་ཆེར་60%་དང་70་མན་ཙམ་ལ་སྙོབ་པ་ཡོད་བསམ་གྱི་འདུག་དེ་ཡིན་ན་ཡང་གཞིས་ཆགས་ཁག་མང་པོ་འདི་གའི་སྐོར་ར་བརྒྱབ་ཡོང་དུས་སྒང་ལ་ལས་སླ་པོ་ཅིག་མི་འདུག་ད་ཕྱི་རྒྱལ་ཁག་གཏོང་ན་དེ་སྐོར་ར་རྒྱག་དགོས་པ་རེད། ཡུ་རོབ་ནང་ལ་ཉི་མ་11་ནང་ལ་རྒྱལ་ཁབ་བདུན་སྐོར་ར་རྒྱག་དགོས་རེད་ཡོང་གི་འདུག་ཁ་སང་ཕྱི་ཟླ་8་པ་ནང་ང་དེ་ཨ་རི་བཅར་བའི་སྐབས་ལ་ད་ཡང་ཨ་རི་གི་ཤར་ཕྱོགས་རྐྱང་རྐྱང་ལ་སླེབས་བསྡད་པ་ཡིན་པ་ཡིན་ན་ཡང་འགྲིག་གི་མི་འདུག་བྱས་བྱས་ནུབ་ཕྱོགས་ལ་ཕར་ཅིག་བཅར་བ་ཡིན། སན་ཧྥ་རན་སིས་ཀོ། པོར་ཊ་ལེན་ཌ། སི་ཨེ་ཊལ། སོལ་ཊ་ལེག་སི་ཊི། ལོས་ཨན་ཇེ་ལིས། དེ་ནས་ཕི་ལ་ཌེལ་ཕི་ཡ་འགོ་ཚུགས་རེད། འདི་ཡིན་དུས་སྐབས་ལ་ཡང་ཉི་མ་8་ནང་ལ་མངའ་སྡེ་ལྔ་སྐོར་ར་རྒྱག་པ་ཆགས་གོ། ད་ཡིན་ནའི་ག་པར་ཕྱིན་པ་ཡིན་ནའི་ཡང་དུས་ཚོད་མང་ཙམ་བཏང་རོགས་གནང་ཟེར་གྱི་འདུག་ད་ཡིན་ནའི་ཡང་ད་ཁོ་མངའ་སྡེ་རེ་རེ་ཉི་མ་རེ་རེ་བཏང་ན་མ་གཏོགས་གཅིག་པ་ཡང་བདུན་ཕྲག་གཅིག་གཉིས་ནང་ལ་ཡང་ང་ག་དུས་ཡིན་ན་རྡ་རམ་ས་ལ་ལ་འབྱོར་ཡག་གི་འབད་བརྩོན་བྱས་བསྡད་གོ། འདི་ཡིན་དུས་སྒང་ད་ངའི་བཟའ་ཟླ་དང་བུ་མོ་ཁ་སང་ཨ་རི་བྱང་ཕྱོགས་ལ་ང་ཚོ་ནུབ་ཕྱོགས་ལ་ཡོད་པའི་སྐབས་ལ་ཁོ་རང་མཉམ་དུ་ཡོད་རེད། མ་འོངས་པ་ང་ཡང་འདི་ཡོང་མེད་ཟེར་གྱི་འདུག་གང་ཟེར་ན། གནམ་གྲུ་ཐང་ནས་མགྲོན་ཁང་འགྲོ་དགོས་འདུག་མགྲོན་ཁང་ནས་ཚོགས་ཁང་འགྲོ་དགོས་འདུག་ཚོགས་ཁང་ནས་གནམ་གྲུ་ཐང་འགྲོ་དགོས་འདུག་ཟེར་བ། གང་ཡིན་ཧོན་ཡང་ཟེར་མི་འདུག་ཟེར་གྱི་འདུག་ལ་རེད། ད་བུ་མོ་ཉི་མ་གཅིག་ཌི་ཟི་ནི་ལེན་ཌ་འགྲོ་ཡ་རག་མི་འདུག་ཞི་བའི་འགྲོ་ཡ་ཟེར་ཡ་རག་ཡོད་མི་འདུག་ད་གཞིས་ཆགས་ཁག་འགྲོ་བའི་སྐབས་ལ་ཡིན་ན་ཡང་ད་བན་དྷ་ར་རེད། ཨོ་རི་ས། མན་པ་སྡེབ་གཅིག་འགྲོ་ཡོང་དུས་སྒང་ལ་ཉི་མ་5་ནང་ཕལ་ཆེར་མོ་ཊ་ནང་ཆུ་ཚོད་50་མན་ཙམ་འགྲོ་དགོས། ད་ཡིན་པ་ཡིན་ན་ཡང་ད་གཞིས་ཆགས་གཅིག་གཅིག་འགྲོ་དགོས་རེད་མ་གཏོགས་གཅིག་པས། ད་ཉི་མ་གཉིས་གསུམ་ལྷོད་ལྷོད་བྱས་བྱས་འགྲོ་ཡ་བྱུང་ན་བསམ་ཡ་ད་བསམ་གྱི་འདུག་དེ་ཡིན་ན་ཡང་ད་གཞིས་ཆགས་མང་པོ་ཞིག་སྐོར་ར་རྒྱག་དགོས་དགོས་རེད། ཡང་མ་སླེབས་པ་ཡིན་ན་ཁོ་རང་ཚོ་བློ་ཕམ་ཡོང་གི་རེད། ཕ་གི་ཡོང་ཚར་བའི་གཞུག་གུ་ལ་བློ་ཕམ་དེ་འདུག་ག་ཟེར་ན་ཉི་མ་གཉིས་གསུམ་ལྷོད་ལྷོད་ཞིག་བསྡད་བྱས་འགྲོ་རོགས་བྱེད་ཟེར་གྱི་འདུག་དེ་ལྷོད་ལྷོད་བསྡད་མེད་ཡོང་དུས་བློ་ཕམ་རང་བཞིན་ཡོང་བསྡད་ཀྱི་འདུག་ག་ཟེར་ང་ཝེསྟ་ཀོ་སི་སྐོར་ར་རྒྱབ་དུས་སྒང་ལ་ད་ངས་ཝེསྟ་ཀོ་སི་ཨོ་སྐོར་ར་རྒྱབ་ཚར་ཡིན་བསམ་པ་ཡིན་ཏེ། དེ་ནས་ཡང་ཀོ་ལོ་ར་ཌོ་དང་ནིའུ་མེག་སི་ཀོ་ཚུད་མི་འདུག་ཨ་ནི་ཝེན་ཀུ་ཝར་ཚུད་མི་འདུག་བྱས་བྱས་ཁོ་རང་ཚོ་སྐུ་ཚབ་རང་སི་ཨེ་ཊལ་ལ་ཕེབས་བྱས་མ་འོངས་པ་ཝེན་ཀུ་ཝར་ཡོང་རོགས་བྱེད་ཟེར་གྱི་འདུག་དེ་ཡིན་དུས་བ་ད་ཁོ་རྫོགས་ཡ་མེད་པ་རེད་ཤག་དེ་ཡིན་དུས་ནིའུ་ཡོག་ནིའུ་ཇེར་སི་ལ་ཐེངས་གཉིས་པ་ཡིན་ཡ་འདི་ལ་ཡང་གཅིག་བྱས་ན་ཡང་ས་གནས་ཁག་འགའ་ཤས་ནས་ང་དེ་བཤད་པ་ཐེངས་གཉིས་པ་རེད་བ། དེ་ཚོ་བསམ་ཚུལ་ཡོང་སྲིད་པ་ཅིག་རེད། འདི་བྱས། ད་འདི་ནས་བོད་མི་སྒྲིག་འཛུགས་ཐོག་ནས་ད་གོང་དུ་ཞུས་པ་ནང་བཞིན་རེད། ཨ་རི་བཀའ་དྲིན་ཆེན་པོ་རེད། གཙོ་ཆེ་ཤོས་རྒྱ་གར་བཀའ་དྲིན་ཆེན་པོ་ཞེ་དྲག་རེད། བོད་སློབ་འཛིན་སྐྱོང་ཚོགས་པ་གི་སློབ་གྲྭ་ཚུར་རྩིས་སྤྲད་གནང་ཡ་གི་ཞལ་བཞེས་གནང་ཡོད་རེད། ད་ག་ནང་བཞིན་RC་རེད། འདི་དང་འབྲེལ་བའི་གནད་དོན་མང་པོ་ཅིག་སྒང་ལ་མཐུན་འགྱུར་ཞེ་དྲག་གནང་གི་འདུག་ད་ལན་ལོ་གཉིས་ལྷག་ཙམ་རིང་ག་ལ། བོད་མི་སྒྲིག་འཛུགས་ཀྱི་དཔལ་འབྱོར་གནས་སྟངས་དེ་ཡིན་པ་ཡིན་ན་ཡང་། གང་ལ་གང་འཚམ་ཡར་རྒྱས་འགྲོ་ཡོད། ཕལ་ཆེར་ང་ཚོ་ལོ་གཅིག་གི་བ་ཇེཊ་ནས་23%་ལྷག་ཨ་ནི་དངུལ་གསར་པ་བཟོས་ཐུབ་ཡོད། ད་དེ་ཞུ་ཡས་དེ་མཚར་པོ་འདྲ་བོ་ཞིག་འདུག་གང་ཟེར་ན་ཨ་རི་གི་ནང་ལ་གནས་ཚུལ་ག་རེ་གཟིགས་པ་ཡིན་པ་ཡིན་ན་ཡང་སེ་ཀུ་སི་ཊྲེ་ཤན་བྱས་བྱས་ཨ་ནི་ཌི་པཱར་མེན་ཊི་ཡོངས་རྫོགས་ལ་10%་10་བཅག་དགོས་རེད། ཨ་ནི་ཉེ་ཆར་བ་ཇེཊ་གི་བགྲོ་གླེང་ཤུགས་ཆེན་པོ་བྱེད་ཡོང་དུས་སྒང་ལ་ཨ་རི་གཞུང་ཡིན་པ་ཡིན་ན་ཡང་བདུན་ཕྲག་གཉིས་རིང་ག་ལ་ཨ་ཡང་ཁོ་དགའ་དགོས་པ་དེ་འདྲ་ཆགས་ཡོད། དེ་ཡིན་པ་ཡིན་ན་ཡང་ཨ་རི་གཞུང་ཐོག་ནས་བོད་མི་སྒྲིག་འཛུགས་ལ་རོགས་དངུལ་གནང་ཡ་དེ་ལྡབ་ལོག་གཉིས་འཕར་བསྡད་ཡོད་ད་ལན། ད་དེ་ཡང་དངུལ་དེ་གའི་འཕར་བསྡད་པ་དེ་བེད་སྤྱོད་བཏང་ཡ་དེ་ཡིན་པ་ཡིན་ན་ཡང་ང་ཚོའི་སྲིད་ཚགས་དང་སྦྲགས་གཙོ་ཆེ་ཤོས་གོང་ས་མཆོག་བཀའ་དགོངས་གཞིར་བཟུང་ལོ་རྒན་པ་ཚོ་རྒན་ཕོགས་སྤར་ཡ་དེ་རེད། ད་ག་ནང་བཞིན་སྐྱོ་བོ་ཉམ་ཐག་ལ་བདག་པོ་རྒྱག་ཡ་དེ་རེད། དེ་ནས་ཆབ་སྲིད་བཙོན་ཟུར་ཁག་ལ་ད་ཁོ་རང་ཚོ་བོད་ནས་སྐུ་ལས་བསྐྱོན་ཡོང་དུས་ཁོ་རང་ཚོ་ལ་དམིགས་བསལ་གཟིགས་རྟོག་གནང་ཡ་དེ་རེད། དེ་ནས་སློབ་ཕྲུག་ཚོ་ལ་སློབ་ཡོན་ཆེད་དུ་ང་ཚོ་བེད་སྤྱོད་བཏང་ཡ་དེ་རེད། དེ་བཀའ་ཤག་སྐབས་14པའི་ཐོག་ནས་ཤེས་ཡོན་གལ་ཆེ་ཤོས་ཡིན། བྱས་བྱས་ང་ཚོ་འགྲོ་སོང་ཡིན་པ་ཡིན་ནའི་ཡང་གང་ལ་གང་འཚམ་ཤེས་ཡོན་སྒང་གཏང་དགོས་རེད། ཚང་མས་མཁྱེན་ཡོད་ཀྱི་རེད། ད་ལན་འཛིན་གྲྭ་12ཀྱི་རི་ཛལ་དེ་ཡིན་པ་ཡིན་ནའི་ཡང་ཡག་པོ་ཞེ་དྲག་འདུག་ཞེས་ཞུ་ཡ་ཡིན། ན་ནིང་ལོ་བརྒྱ་ཆ་90ཐོན་མཁན་སྤུ་གུ་བཞི་བྱུང་ཤག་འཛིན་གྲྭ་12ནང་། ད་ལོ་སློབ་ཕྲུག་13བྱུང་ཤག་ན་ནིང་ལོ་བརྒྱ་ཆ་70དང་75ལོན་མཁན་སློབ་ཕྲུག་242། ད་ལོ་345བྱུང་ཤག་ང་ཚོའི་ད་བཙན་བྱོལ་ལོ་50ནང་གཟིགས་དགོས་རེད་བ། བོད་པའི་སློབ་གྲྭ་ནང་ནས་བརྒྱ་ཆ་95ཐོན་མཁན་སློབ་ཕྲུག་གཅིག་བྱུང་ཡོད་མ་རེད། ད་ལན་སློབ་ཕྲུག་གཅིག་བྱུང་ཡོད་རེད། མ་སུ་རི་བོད་ཁྱིམ་ནས་བསྟན་འཛིན་ཆོས་སྐྱིད་ལགས་བྱུང་ཡོད་རེད། ད་གཞི་རྩའི་གཙོ་བོ་འདི་གི་ཡར་རྒྱས་འགྲོ་དགོས་དོན་འདི་དགེ་རྒན་དང་ལས་བྱེད་དང་ཚང་མས་ཀྱི་སྐུ་ལས་བསྐྱོན་ཅིག་བྱུང་བ་རེད། ཡིན་ནའི་ཤེས་རིག་ལས་ཁུངས་ཐོག་ནས་ག་རེ་བྱས་ཡོད་ཟེར་ན། ད་གཞིས་ཆགས་ཁག་མང་པོ་འགྲོ་ཡོང་དུས་ཁག་ལ་ཕ་མ་ཚོ་གསུང་གི་འདུག་ལོ་རེ་རེ་ཤེས་རིག་ལས་ཁུངས་ནས་སློབ་ཡོན་གནང་ཡ་དེ་འདང་གི་མི་འདུག་མཐོ་སློབ་སློབ་ཡོན་དེ་35,000རེད། འདང་གི་མི་འདུག་སློབ་ཡོན་སྤར་དགོས་འདུག་ཟེར་མཁན་མང་པོ་ཞིག་འདུག་ཤེས་རིག་ལས་ཁུངས་བསམ་བློ་བཏང་བྱས་སློབ་ཡོན་སྤར་གི་ཡིན། དེ་ཡིན་པ་ཡིན་ནའི་ཡང་ཕ་མ་སྤུན་ཀྱག་སློབ་ཕྲུག་ཚོ་ཡིན་པ་ཡིན་ནའི་ཡང་དམིགས་བསལ་འགན་ཡོད་རེད། ད་ག་འདྲས་སྤར་གི་ཡིན་ཟེར་ན། སྔོན་མ་ཡིན་ན་བརྒྱ་ཆ་7075ལོན་པ་ཡིན་ན་35,000གནང་གི་ཡོད་རེད། ད་བརྒྱ་ཆ་ག་ཚོད་མཐོ་བ་ལོན་པ་ཡིན་ནའི་ཡང་འདི་ལ་དཔག་པའི་སློབ་ཡོན་སྤར་གི་ཡིན། བརྒྱ་ཆ་70ལོན་པ་ཡིན་ན་35,000། 75ཡིན་པ་ཡིན་ན་40,000། 45། 50། 55། 60བྱས་ཀྱི་ཡོད་རེད། དེ་ཡོད་དུས་ག་ལ་དངུལ་ག་ཚོད། སློབ་སྦྱོང་ག་ཚོད་ཡག་ག་ཅིག་བརྒྱ་ཆ་ག་ཚོད་མཐོ་བ་ལོན་པ་ཡིན་ནའི་དངུལ་ཡག་པ་རེད། ད་ག་ནང་བཞིན་བརྒྱ་ཆ་95ལོན་པ་ཡིན་ན་སྲིད་སྐྱོང་སློབ་ཡོན་100,000ཡོད། བྱས་བྱས་ཞུས་བཞག་ཡོད། དེ་ཡིན་དུས་ད་ང་ཚོ་དཀའ་ལས་བརྒྱབ་བྱས་སྲིད་སྐྱོང་སློབ་ཡོན་ལེན་མཁན་འདུག་བརྒྱ་ཆ་90ལོན་མཁན་མང་པོ་ཞེ་དྲག་འདུག་བརྒྱ་ཆ་80ལོན་མཁན་མང་པོ་ཞེ་དྲག་འདུག་སྔོན་མ་ཡིན་ན་མ་སུ་རི་བོད་ཁྱིམ་ལ་བརྒྱ་ཆ་80ལོན་མཁན་ལ་ལ་ཌུ་གནང་གི་ཡོད་རེད་ཟེར། ད་ལོ་ལ་ཌུ་གནང་ཚར་ཡ་ཞིག་ད་མི་འདུག་གང་ཟེར་མང་དག་ཤོད་ཅེས། ཁ་སང་བལ་ཡུལ་ནས་ངའི་རྣམ་རྒྱལ་སློབ་གྲྭའི་སྤུ་གུ་རེ་ང་ཐུག་ངས་ཁོ་ཚོར་སྐད་ཆ་དྲིས་པ་ཡིན། ཁྱེད་རང་ཚོ་བརྒྱ་ཆ་95ལོན་ན་ག་རེ་རག་གི་རེད་ཟེར་ལབ་ཡིན་པས། 100,000རག་གི་རེད་ཟེར། འདིའི་མིང་ལ་ག་རེ་ཟེར་གི་རེད་ཟེར་ལབ་ཡིན་པས། ཤེས་ཀྱི་མེད་ཟེར། དེ་མིང་ལ་སྲིད་སྐྱོང་སློབ་ཡོན་ཟེར་གྱི་ཡོད་རེད་པ། གཞན་པ་ལ་ང་ཚོ་དགའ་ལྡན་ཕོ་བྲང་གི་འདི་གསོལ་རས་གནང་གི་ཡོད་རེད། དེ་གཅིག་བྱས་ན་བོད་པ་ཚོ་100,000ཟེར་བ་དང་60,000ཟེར་བ་དང་ཡོད་རེད་པ། དངུལ་ལ་དགའ་པོ་ཡིན་པས་གཅིག་བྱས་ན་རྟགས་ཡིན་སྲིད་ཀྱི་རེད་པ་ལགས་འོང་། གང་ཟེར་ན་མ་སུ་རི་སློབ་གྲྭ་ལ་འདི་བྱུང་སོང་ཟེར་གྱི་འདུག་ཤེས་རིག་ལས་ཁུངས་ནས་དེབ་ལྗང་ཁུ་ཅིག་ཡོད་རེད། འདི་གསལ་བསྒྲགས་བྱས། འདི་ནང་ད་བརྒྱ་ཆ་95ལོན་ན་100,000ཡོད་རེད་ད་ཟེར་དུས་སྤུ་གུ་ཚང་མ་ག་འདྲས་ག་འདྲས་རེད། ག་འདྲས་ལོན་གྱི་རེད་ཟེར་སྐད་ཆ་བཤད་སོང་། བསྟན་འཛིན་ཆོས་སྐྱིད་ལགས་ཁོ་རང་ཟེར་བ་རེད། རྗེས་ལ་བརྒྱ་ཆ་95འདི་ད་ལན་རག་ཡ་ཁོ་རང་ཡོད་མ་རེད། འདི་ད་ད་ག་སེ་ཡོད་རེད། མགོ་སྐོར་བཏང་ཆོག་བཟོ་འདྲ་ཡིན་པ་འདྲ། ཤེལ་སྒོ་ནང་གི་མོག་མོག་འདྲ་ཡིན་པ་འདྲ་ཟེར་གྱི་འདུག་ཟེར། རྗེས་ལ་བསྟན་འཛིན་ཆོས་སྐྱིད་ལགས་ཁོ་རང་ནང་ཕེབས། ཁོ་རང་པཱ་ལགས་དེ་ནས་མ་རེད་ད། འདི་ཤེས་རིག་ལས་ཁུངས་ནས་གསལ་བསྒྲགས་གནང་བ་རེད། རག་ཡ་ཡོད་རེད། སློབ་སྦྱོང་ཡག་པོ་བྱས་ན་ཏན་ཏན་རང་རག་ཡ་ཡོད་རེད་ཟེར་གྱི་འདུག་བྱས་བྱས་ནས་ཁོ་རང་སློབ་སྦྱོང་ཡག་པོ་ཞེ་དྲག་གནང་བ་ཡིན། གནང་བྱས་བརྒྱ་ཆ་95ལོན། ད་དེ་གཞོན་སྐྱེས་མང་པོ་ཞེ་དྲག་འདུག་སློབ་སྦྱོང་ཡག་པོ་ག་འདྲས་གནང་བས་སྐད་ཆ་དྲིས་པ་ཡིན། ཁྱེད་རང་དགོང་དག་ག་དུས་ཉལ་གྱི་ཡོད་ཟེར་ན། དགོང་དག་ཆུ་ཚོད་11ལ་ཉལ་གྱི་ཡོད། 11བར་དུ་ཡི་གེ་སྦྱང་གི་ཡོད་ཟེར་གྱི་འདུག་ཞོགས་ཀས་ཆུ་ཚོད་5པ་ལངས་བྱས་ཡི་གེ་སྦྱང་གི་ཡོད་ཟེར་གྱི་འདུག་གཟའ་སྤེན་པ་ཉི་མ་ཟེར་མི། གཟའ་སྤེན་པ་ཉི་མ་ཡི་མང་ཆེ། གཟའ་སྤེན་པ་སློབ་གྲྭ་ཡོད་རེད། གཟའ་ཉི་མ་ཡི་མང་ཆེ་ཡི་གེ་སྦྱང་མཚམས་མཚམས་གྲོགས་པོ་ཐུག་ག་འགྲོ་གི་ཡོད་ཟེར་གྱི་འདུག་ད་ཁྱེད་རང་འདི་འདྲའི་སློབ་སྦྱོང་བྱེད་བསྡད་པ་ཡིན་པ་ཡིན་ན། དགུན་ཁ་གུང་སེང་ཁྱེད་རང་བཏང་གི་ཡོད་ཀྱི་རེད་བ་ཟེར། ཨོ་དགུན་ཁ་གུང་སེང་སྐབས་ལ། འཛིན་གྲྭ་11དགུན་ཁ་གུང་སེང་སྐབས་ལ། འཛིན་གྲྭ་12ཀློག་དེབ་ཀློག་པ་ཡིན། གུང་སེང་ཚར་དུས་སྒང་ལ་ཀློག་དེབ་ཕྱེད་ཀ་ཀློག་ཚར་སོང་། འཛིན་གྲྭ་12ཚར་དུས་སྒང་ཀློག་དེབ་ཐེངས་གཉིས་ཀློག་ཚར་སོང་། ཨ་ནི་ཡིག་ཚད་བཏང་བྱས་བརྒྱ་ཆ་95ལྷག་ལོན། དེ་སོང་ཙང་དེ་པཱ་ལགས་ཁ་ལ་ཉན་པ་ཡིན་ན་བུ་མོ་དང་བུ་ཚོ་ཡག་པོ་འདུག་བ་ལ་རེད། ད་ནང་བཞིན་བརྒྱ་ཆ་95ལོན་ལས་སླ་པོ་རེད་འདུག་བ། དགོང་དག་ཆུ་ཚོད་11བར་དུ་ཡི་གེ་སྦྱང་། ཞོགས་ཀས་ཆུ་ཚོད་5པ་ལངས། གཟའ་སྤེན་པ་ཉི་མ་ཡི་གེ་སྦྱང་། དགུན་ཁ་གུང་སེང་ཡི་གེ་སྦྱང་རེད་བ་ལ། ཨ་ནི་བརྒྱ་ཆ་95ལོན་འགྲོ་གི་རེད་བ། དེ་སོང་ཙང་དེ་ག་རེ་སྟོན་གྱི་ཡོད་རེད་ཟེར་ན། བོད་པའི་སྤུ་གུ་ཚོ་སློབ་ཕྲུག་ཚོ་དཀའ་ལས་བརྒྱབ་པ་ཡིན་པ་ཡིན་ན། ཏན་ཏན་རང་བྱེད་ཐུབ་ཀྱི་ཡོད་པ་དེ་གསལ་པོ་ཞེ་དྲག་རེད་ཤག་འདི་ཡིན་དུས་ཉེ་བའི་ཆར་ལ་གཞིས་ཆགས་ཁག་ལ་ཡིན་པ་ཡིན་ནའི་ཡང་ཕ་མ་རེད། སྤུན་ཀྱག་རེད། སློབ་ཕྲུག་རེད། དགེ་རྒན་ཚང་མ་ཤེས་ཡོན་སྒང་ལ་དབྱིངས་ཞུགས་ཡོད་པ་དེ་གསལ་པོ་ཞེ་དྲག་རེད་ཤག་དེ་འདི་ལོ་གཅིག་ནང་རང་ལ་འཛིན་གྲྭ་12ཀྱི་གྲུབ་འབྲས་དེ་འགྱུར་བ་ཆེན་པོ་ཞེ་པོ་ཕྱིན་ཤག་དེ་འདི་ཨ་རི་ལ་ཡོད་པའི་ཕྲུ་གུ་ཚོ་ཡིན་པ་ཡིན་ནའི་ཡང་མཇུག་མ་ལོ་བརྒྱ་ཆ་95ལོན་མཁན་མང་རུ་འགྲོ་བའི་རེ་བ་ཡོད་ཞེས་བྱས་ཞུ་ཡ་ཡིན། ད་ག་ནང་བཞིན་ང་ཚོ་ཨ་རི་དང་འབྲེལ་བའི་གཙོ་བོ་དེ་རྒྱ་གར་རེད། ད་རྒྱ་གར་ནས་ཨ་རིར་སློབ་སྦྱོང་བྱེད་ག་ཡོང་མཁན་ཕྲུ་གུ་ཚོ་ལ་ང་ཚོ་གོ་སྐབས་བསྐྲུན་དགོས་འདུག་བྱས་བྱས་ད་ལན་སློབ་ཕྲུག་གཅིག་ཟླ་ཉིན་ལ་ང་ཚོ་ཨ་རིར་བཏང་ཐུབ་པ་བྱུང་རེད། དེ་ག་འདྲ་བྱས་པ་རེད་ཟེར་ན། གོང་ས་མཆོག་བོ་སི་ཊོན་ཆིབས་བསྒྱུར་བསྐྱངས་གནང་བའི་སྐབས་ལ་ང་ཚོ་ཡུ་ནི་ཝར་སི་ཊི་ཁག་གི་Deans of Admissions དང་Director དེ་འདྲ་60རེ་གྲངས་གདན་འདྲེན་ཞུས། གོང་ས་མཆོག་གིས་བཀའ་སློབ་ཆུ་ཚོད་1ལྷག་གནང་སོང་། ཐུགས་མཉེས་པོ་ཞེ་དྲག་གནང་སོང་། འདི་དུས་སྐབས་ལ་ཨ་རི་གི་མཐོ་སློབ་ཀྱི་ད་Dean དང་Director དེ་གི་སེམས་འགུལ་ཤུགས་ཆེན་པོ་ཞེ་དྲག་ཐེབས་སོང་། དེའི་གཞུག་ལ་ང་རང་ཐོག་ནས་ཡིན་པ་ཡིན་ནའི་ཡང་ཤེས་རིག་དྲུང་ཆེ་དངོས་གྲུབ་ལགས་ཐོག་ནས་ཡིན་པ་ཡིན་ནའི་ཡང་བོད་པའི་གནས་སྟངས་སློབ་ཕྲུག་གནས་སྟངས་ཆ་ཚང་ཞུ་བའི་སྐབས་ལ་ཨ་རིའི་སློབ་གྲྭ་ཁག་ནང་ལ་བོད་པའི་ཕྲུ་གུ་བཙུགས་ཡ་ཁོ་རང་ཚོ་དོ་སྣང་ཤུགས་ཆེ་གནང་གི་ཡིན། འབད་བརྩོན་གནང་གི་ཡིན་ཞེས་གསུང་གི་འདུག་ད་ང་ཡང་གཅིག་ག་རེ་མཚན་ཟེར་ན། Dean དང་Director དང་ཁོ་ཚོ་ལས་བྱེད་ཐུག་པའི་སྐབས་ལ་བོད་དོན་སྐོར་ནས་ཞེ་དྲག་ཤེས་ཀྱི་མི་འདུག་ཁོ་རང་ཚོ། གང་ཐུགས་ཁག་ཡོད་མ་རེད། འཛམ་གླིང་སྤྱི་ཡོངས་ནས་སློབ་ཕྲུག་མང་པོ་ཞེ་པོ་ཅིག་སྙན་ཞུ་ཕུལ་ཡོང་དུས་སྐབས་ལ་ཁོ་རང་ཚོ་རྒྱལ་ཁབ་མང་པོ་ཅིག་གཟིགས་པ་རེད་མ་གཏོགས་བོད་པའི་གནས་སྟངས་དམིགས་བསལ་ཡིན་པ་མཁྱེན་གྱི་མི་འདུག་བ། བོད་པའི་གནས་སྟངས་དམིགས་བསལ་ཡིན་པ་ང་ཚོ་བོད་ནང་ཛ་དྲག་གནས་སྟངས་ཨ་ནི་བོད་པའི་གི་འབད་བརྩོན་བྱེད་སྟངས་ཆ་ཚང་སྐོར་ནས་ཞུས་ཡོང་དུས་སྐབས་ལ་བོད་པ་ལ་དམིགས་བསལ་བྱེད་ཀྱི་ཡིན་ཟེར་བྱས། སློབ་གྲྭ་ཁག་བཞི་གིས་རིན་མེད་ཐོག་ནས་ཊུ་ཤན་100%ཊུ་ཤན་གནང་གི་ཡིན། སློབ་གྲྭ་གཉིས་ཀྱིས་གནམ་གྲུ་གླ་གནང་གི་ཡིན་བྱས་བྱས་ཞལ་བཞེས་གནང་སོང་། འདི་བྱས་པ་གཞིར་བཟུང་ང་ཚོ་སློབ་ཕྲུག་ཅིག་བཏང་ཡོད། ད་ད་ལན་གཉིས་པ་དེ་སློབ་ཕྲུག་གཉིས་ང་ཚོ་ཨ་རི་རང་ནས་བཏང་ཡག་གི་ང་ཚོ་རྒྱ་གར་རང་ནས་བཏང་ཡག་གི་འབད་བརྩོན་བྱེད་ཀྱི་ཡོད། ཁོ་རང་ཚོ་ལ་ཡིན་ནའི་སློབ་གྲྭ་ཚུད་ས་རེད་བསམ་བསམ་འདྲ་པོ་ཞིག་འདུག་འདི་ག་རེ་བྱེད་དགོས་ཟེར་དགའ་ལྡན་ཕོ་བྲང་གི་ད་ལྟ་གསོལ་རས་རང་གི་ཕྲུ་གུ་10འདི་ནང་ནས་གདམ་དགོས་རེད། ད་འདི་དང་མཉམ་དུ་རྣམ་པ་ཚོ་དང་འབྲེལ་བ་ག་རེ་འདུག་ཟེར་ན། རྣམ་པ་ཚོ་ཕྲུ་གུ་ཚོ་སློབ་ཕྲུག་གི་སློབ་གྲྭ་ཁག་ལ་ཕྱག་བྲིས་ཕུལ་བའི་སྐབས་ལ་Deans དང་Director དེ་གས་ཀྱིས་ཨོ་བོད་པའི་ཕྲུ་གུ་ཅིག་རེད་ཤག་ཟེར་བྱས་བྱས་དམིགས་བསལ་དོ་སྣང་གནང་ཡ་ལ་ཏན་ཏན་རང་ཐུགས་ཕན་གསོས་ཀྱི་རེད་བསམ་གྱི་འདུག་ད་ང་ཚོ་རྒྱ་གར་ནས་ཡིན་པ་ཡིན་ན་སློབ་ཡོན་བརྒྱ་ཆ་100གནང་དགོས་ཀྱི་རེད། བརྒྱ་ཆ་100མ་བྱུང་བ་ཡིན་ན་ཡང་ཏན་ཏན་རང་བརྒྱ་ཆ་90 80 70 50དེ་འདྲ་ཏན་ཏན་རང་གནང་ཡག་གི་རེ་བ་ཞུ་བསྡད་ཀྱི་ཡོད། ཕལ་ཆེར་ཁ་སང་ང་ས་ཆ་ཁག་གཅིག་གཉིས་འགྲོ་དུས་སྒང་ལ་ཕ་མ་ཚོ་གིས་འདི་འདྲ་ཕལ་ཆེར་ང་དམིགས་བསལ་གནང་བ་འདྲ་ཟེར་མཁན་དེ་འདྲ་ཡོང་གི་འདུག་འདི་གནང་བ་ཡིན་ན་ཡང་རྣམ་པ་ཚོ་ལ་ནི་ཐུགས་ཕན་གསོས་ཀྱི་རེད་ཞེས་ཞུ་ཡ་ཡིན། འདིའི་ལས་གཞི་འདི་ང་ཚོ་མུ་མཐུད་ནས་སྤེལ་ཡིན། ཉེ་ཆར་པོར་ཊ་ལེན་ཆིབས་བསྒྱུར་གནང་བའི་སྐབས་ལ་ཡང་སློབ་གྲྭ་གི་འགན་འཛིན་ད་ཉུང་ཤས་ཅིག་ལས་ཕེབས་ཐུབ་ཡོད་མ་རེད། དེ་འདྲ་བྱུང་བ་རེད། མ་འོངས་པར་སྐུ་མདུན་ཆིབས་བསྒྱུར་གནང་བའི་སྐབས་ལ་ཡང་Deans དང་Director ཁོ་རང་གང་མང་མང་མཇལ་འཕྲད་བྱུང་བ་ཡིན་པ་ཡིན་ན་ཨ་ནི་བོད་པའི་ཕྲུ་གུ་སྤྱི་ཡོངས་ལ་ཕན་པའི་གི་རེ་བ་ཡོད་ཞེས་བྱས་ཞུ་ཡ་འདི་ཡིན། ད་རྣམ་པ་ཚོ་རྒྱ་གར་གྱི་གནས་ཚུལ་མཁྱེན་འདོད་རེ་ཡོད་རེད་པས། རེད་པས། ད་tibet.net ཟེར་མཁན་མང་རུ་འགྲོ་ཡོད་ཀྱི་རེད་པ། རྣམ་པ་ཚོ་ནང་རེད་པས་ལ། ག་ཚོད་ཡོད་ནམ་གཅིག་བཀྱག་གནང་དང་། ཨོ་སྔོན་མ་རྩོད་གཞི་ལ་མང་རུ་ཞེ་དྲག་ཕྱིན་ཤག་ད་ལྡབ་ལོག་འགྲོ་བ་ཡིན་པ་ཡིན་ན་རྣམ་པ་ཚོ་རྡ་རམ་ས་ལ་དྲན་ཡོང་དུས་སྒང་ལ་tibet.net གཟིགས། ཉིན་དེབ་གསར་འགྱུར་དུ་ཡོད་རེད། Online TV གཟིགས་པ་ཡིན་པ་ཡིན་ན་ཉི་མ་རེ་རེ་ལ་ག་རེ་ག་རེ་གནང་དགོས་འདི་ན་གསལ་པོ་བཀོད་ཡོད་རེད་ཅེས་ཞུ་ཡ་ཡིན། ད་ང་གཞིས་ཆགས་ཁག་མང་པོ་ཞིག་སྐོར་ར་རྒྱག་གི་ཡོད་རེད། ཉེ་བའི་ཆར་ལ་ང་རྡོ་རྗེ་གདན་ཕ་གིར་སླེབས་སོང་། རྡོ་རྗེ་གདན་སྐོར་ནས་མཁྱེན་སོང་རྣམ་པ་ཚོ། ཕ་གིར་འབོམ་འགའ་ཤས་ཤིག་བརྒྱབ་པ་རེད་བ། དེ་ནི་ཕ་གིར་སེམས་འཚབ་ཆེན་པོ་ཞེ་དྲག་བྱེད་ཀྱི་འདུག་ང་དངོས་གནས་ལྡེ་ར་ལྡུན་གཞིས་ཆགས་ཁག་སྐོར་ར་བརྒྱབ་སྟེ། བརྒྱབ་སྟེ་ཕ་གིར་ཡིན་གཅིག་མིན་གཅིག་ཡོང་ན་གལ་ཆེན་པོ་ཞེ་དྲག་འདུག་ས་གནས་མི་མང་བསམ་ཚུལ་ཤུགས་ཆེན་པོ་ཞེ་དྲག་འདུག་གང་སོ་ནི་ཡ་གྷན་དྷི་དང་ད་ག་ནང་བཞིན་BJPའི་འགོ་ཁྲིད་དང་མང་པོ་ཞིག་ཕེབས་ཚར་སོང་། དེ་ནས་བོད་པ་ནང་ནས་ང་ཚོ་གནད་ཡོད་མི་སྣ་ཕེབས་མཁན་མི་འདུག་ཟེར་གྱི་འདུག་གང་ཟེར་ན་རྡོ་རྗེ་གདན་གྱི་དགུན་ཁ་ད་གནས་མཇལ་ཁ་འགྲོ་མཁན་མང་ཤོས་ཤིག་བོད་པ་རེད་བ། དཀའ་ངལ་འཕྲད་པའི་སྐབས་ལ་བོད་པ་མཐོང་ཡ་རང་མི་འདུག་ཟེར་གྱི་འདུག་དེ་སོང་ཙང་ནི་ཕ་གིར་བཅར་ཡོང་དུས་སྒང་ལ་ནི་འདི་མ་ཧཱ་བོ་དྷི་སོ་སའི་ཊི་གི་བོར་ཌི་མེམ་བར་ཁོང་ཚོ་གིས་དགའ་པོ་ཞེ་དྲག་བྱུང་འདུག ये तो बहुत अच्छा हुआ, बहुत अच्छा हुआ ཟེར་ཡ་བྱུང་འདུག་ད་ཕྱོགས་གཅིག་དེ་རེད་ཤག་གང་ཟེར་ན་ནང་པ་ཞིག་ཡིན་པའི་ཆ་ནས་གདུང་སེམས་མཉམ་སྐྱེད་ཡོད་ཞེས་བཅར་དགོས་ཡ་དེ། གཉིས་པ་དེ་ག་རེ་འདུག་ཟེར་ན་རྡོ་རྗེ་གདན་ལ་ཡོད་པའི་ཟ་ཁང་དང་ཚོང་ཁང་བདག་པོ་དེ་ཚོ་ཡང་བོད་པ་མ་སླེབས་ན་ཚོང་དེ་ཉུང་རུ་འགྲོ་མི་ཡོང་བསམ་བསམ་སེམས་ཁྲལ་དེ་རེད་ཤག་དེ་ཡིན་དུས་སྐབས་ལ་ཨ་ནི་ད་ཉེ་བའི་ཆར་ལ་ད། ཆོས་བརྒྱུད་ཁག་གི་སྨོན་ལམ་ཚོགས་ཡ་དེ་དབུ་འཛུགས་གནང་ཡོད་རེད། ཨ་ནི་སྨོན་ལམ་ཚོགས་བྱས་བོད་པ་ཁག་མང་པོ་ཞིག་ཕ་གིར་འགྲོ་བསྡད་ཡོད་རེད། འདི་དུས་སྐབས་ལ་ད་ཁ་ཆེ་འཇིགས་སྐུལ་རིང་ལུགས་པ་གིས་འབོམ་བཞག་སྟངས་མང་པོ་བལྟས་པ་ཡིན་པ་ཡིན་ན་གནོད་སྐྱོན་ཆེན་པོ་སྐྱེལ་ཡ་གི་ཉེན་ཁ་ཆགས་བསྡད་ཤག་དཔེ་འདྲ་ཆེན་པོ་སྐྱེལ། ཡིན་ན་སྟབས་ལེགས་པ་གཅིག་ལ་འབོམ་འགད་སྟངས་འདི་གའི་ཚང་མ་ནང་ལ་མ་འགད་ཕྱི་ལ་འགད། སྣུམ། མོ་ཊ་གི་སྣུམ་བླུགས་ས། འོག་ལ་འབོམ་བཞག་དེ་ལ་ནི་མཆོད་མེ་ཕུལ་ཡ་གི་སྣུམ་ཊེང་གང་ཡོད་ས་འོག་ལ་འབོམ་སྤར་བ་ཡིན་ན་ཡང་འབོམ་འདི་གི་མོ་ཊ་སྣུམ་བླུགས་ས་འབོམ་འདི་འགད། འབོམ་ནི་མོ་ཊ་ནང་ལ་ཕྱིན། མེ་ཧོ་ར་འབར་མི་འདུག་གཞན་མ་གཏོགས་ཅིག་གི་མེ་ཅིག་འབར་བ་ཡིན་ན་འདི་ཚོའི་སྣུམ་ཆ་ཚང་ཞིག་མེ་འབར་བ་ཡིན་ན་དཔེ་ས་ཡ་ཅིག་རེད་ཤག་ཨ་ནི་ད་ལྟ་ང་ཚོའི་མཆོད་རྟེན་རང་གི་འབོམ་འགད་ས་འདི་ཕྱི་ལ་ཕར་འགད་འདུག་ནང་ལ་འགད་པ་ཡིན་ན་ང་ཚོའི་ད་སྡོང་ཤིང་རྩ་ཆེན་པོ་འདི་ཡིན་པ་ཡིན་ན་གནོད་སྐྱོན་ཆེན་པོ་སྐྱེལ་ས་རེད། འདི་སོང་ཙང་ཨ་ནི་གཞི་རྩའི་འབོམ་འགད་དེ་འདྲ་བྱས་ཏེ་ཉེན་ཁ་ཆེན་པོ་ཞེ་དྲག་བྱུང་རེད་དེ། ད་ལྷ་ཆོས་སྐྱོང་སྲུང་མ་སྐྱབས་བྱས་ཞེ་དྲག་སྐྱབས་ཤག་གཞན་མ་གཏོགས་གཅིག་པའི་རྙོག་དྲ་ཆེན་པོ་ཞེ་དྲག་ཆགས་ཡ་རེད་ཤག་འདི་སོང་ཙང་ཡང་རྣམ་པ་ཚོ་ད་ཡང་རྡོ་རྗེ་གདན་ཕེབས་དགོས་རྡོ་རྗེ་གདན་ཕེབས་དགོས་ཡོད་ན་མེད་ན་ཟེར་ཐེ་ཚོམ་སྐྱེ་མཁན་ཡོད་པ་ཡིན་ན་ཐུགས་རེ་རྩ་ནས་མ་གནང་རོགས་གནང་། སང་ཉིན་ར་གནམ་གྲུ་པ་སེ་ཐོབ་བྱས་ཕེབས་པ་ཡིན་ནའི་ཐུགས་རེ་གནང་དགོས་མི་འདུག་ཞེས་ཅིག་ཞུ་ཡ་ཡིན། ད་དེ་ནས་ད་རིང་གི་གནད་དོན་གཅིག་འདི་ཞུ་དགོས་མེད་ན་བསམ། ཁ་སང་གོང་ས་མཆོག་དེ་ཕེབས་པའི་སྐབས་ལ་ས་གནས་ཁག་ཕྱོགས་མཐའ་ཁག་མང་པོ་ཅིག་ལ་ཨི་ཊ་ལི་ལ་རེད། ལ་དྭགས་ལ་རེད། པོར་ཊ་ལེན་ལ་རེད། ས་ལུ་ག་ར་ལ་རེད། དབུ་མའི་ལམ་སྐོར་ནས་སྲིད་བྱུས་འདི་སྐོར་ནས་ཞིབ་ཏུ་དྲག་པ་ཐེངས་ཁ་ཤས་གསུངས་གྲུབ་རེད། ངས་ཆ་ཚང་ཞུ་མི་དགོས་བྱས། ཡིན་ན་ཡང་སྙིང་བསྡུས་ཞུས་པ་ཡིན་པ་ཡིན་ན། བོད་ལོ་རྒྱུས་ཐོག་ནས་རང་བཙན་ཡིན་པ། ད་ག་ནང་བཞིན་རྒྱལ་སྤྱིའི་ཁྲིམས་ཐོག་ནས་ང་ཚོ་ལ་ཐོབ་ཐང་ཡོད་པ། ད་ག་ནང་བཞིན་འདི་རྩོད་ཆོག་གི་ཡོད་པ་དེ་གསལ་པོ་ཞིག་རེད། ཡིན་པ་ཡིན་ནའི་རྩོད་ས་དེ་རྒྱལ་སྤྱིའི་སྡིངས་ཆ་དང་རྒྱ་ནག་ཕྱོགས་ཆགས་རེད། འདི་ལ་དམ་དྲག་སུ་གང་ཡོད་མ་རེད། དེ་ཡིན་པ་ཡིན་ནའི་ཡང་དབུ་མའི་ལམ་འདི་བོད་མིའི་སྒྲིག་འཛུགས་ཀྱི་སྲིད་བྱུས་གཏན་འཁེལ་དགོས་དོན་འདི། 1970་ལོར་གོང་ས་མཆོག་དབུས་པའི་བོད་བཙན་བྱོལ་ཡོད་པའི་འགན་འཁྱེར་གནང་མཁན་འགོ་ཁྲིད་ཁོ་རང་ཚོ་བཀའ་བསྡུར་རིམ་པ་མང་པོ་གནང་བྱས། ད་ཁ་ཡོད་ལག་ཡོད་རྒྱལ་སྤྱིའི་གི་ཆབ་སྲིད་གནས་སྟངས་ཐོག་ནས་ཟེར་བ་ཡིན་ནའི་རེད། གཞན་དབང་སྟབས་བསྟུན་བྱེད་ཀྱི་རྒྱ་གར་ལ་ཡོད་ང་ཚོའི་གི་གནས་སྟངས་ཟེར་བ་ཡིན་ནའི་རེད། བོད་ནང་གནས་སྟངས་ཟེར་བ་ཡིན་ནའི་རེད། དབུ་མའི་ལམ་འདི་ཁ་ཡོད་ལག་ཡོད་དྲག་ཤོས་ཤིག་རེད་ཤག་ད་དབུ་མའི་ལམ་ཟེར་ཡོང་དུས་ཁ་ལ་འགྲེལ་བཤད་ཁག་མང་པོ་ཡོད། སྙིང་བསྡུས་ཐོག་ནས་ཞུས་པ་ཡིན་ན་ག་རེ་ཟེར་དགོས་རེད། དབུ་མ་ཟེར་དུས་ག་རེ་གི་དཀྱིལ་ཟེར་དགོས་རེད། ད་ལྟ་བོད་ནང་འབྲི་རུ་ལྟ་བུ་ཆ་བཞག་པ་ཡིན་པ་ཡིན་ན་རྒྱ་ནག་རྒྱལ་དར་བླང་གི་མེད། བྱས་བྱས་ངོ་རྒོལ་བྱས་ཡོང་དུས་ཁ་ལ་མེ་མདའ་རང་བརྒྱབ་བྱས། བོད་མི་ཁག་འགའ་ཤས་བཀྲོངས་ཡོད། འཛིན་བཟུང་བྱས་བྱས་བཙོན་ཁང་ལ་གནས་ཡོད། རང་ལུས་མེར་སྲེག་བཏང་མཁན་ཉེ་བའི་ཆར་བྱུང་ཡོད་རེད། ཆ་ཚང་ལ་བསྡོམས་པ་ཡིན་ན་མི་122་ཀྱིས་ཤ་ཁྲག་གཅིག་པའི་བོད་རིགས་སྤུན་ཟླ་སོ་སོ་ལུས་སྲོག་རྩ་ཆེ་བ་འདི་བློས་བཏང་བྱས། ག་རེ་ཟེར་དགོས་རེད་ཟེར་ན་བོད་ལ་དཀའ་ངལ་འདུག་སྡུག་བསྔལ་འདུག་མཁྲེགས་འཛིན་གྱི་སྲིད་བྱུས་འདི་འོག་ལ་དཀའ་ངལ་ཆེན་པོ་འདུག་གནས་ཐུབ་ཡ་ཁག་པོ་ཞིག་འདུག་བྱས་བྱས་གསུང་གོ། ཤ་ཁྲག་གཅིག་པའི་བོད་རིགས་སྤུན་ཟླ་ཚོ་འདི་ག་ཙམ་གྱི་སྡུག་པོ་མྱངས་ཀྱི་ཡོད་པ་ཡིན་ན། སྡུག་པོ་མྱངས་པ་འདི་འཕྲལ་དུ་གང་མགྱོགས་མཚམས་འཇོག་བྱེད་ཐུབ་ཡ། གང་མགྱོགས་འགྱུར་བ་བཏང་ཐུབ་ཡ་གི་འགན་འདི་ང་ཚོ་ལ་ཡོད་རེད་ཡོད་མ་རེད། དྲི་བ་དང་པོ་འདི་རེད། གང་ལ་ཟེར་ན་བཙན་བྱོལ་ལ་ཡོད་པའི་བོད་མི་གི་མི་འབོར་འདི་བརྒྱ་ཆ་2་དང་ཕྱེད་ཀ་རེད། ང་ཚོ་འབུམ་གཅིག་དང་སྟོང་ཕྲག་50་ལ་ཡོད་མ་རེད། བོད་ལ་ཡོད་བོད་མི་ས་ཡ་6་ཡོད། འདི་བརྒྱ་ཆ་ག་ཚོད་རེད། བརྒྱ་ཆ་97་དང་ཕྱེད་ཀ་རེད། ང་ཚོའི་འགན་འདི་བོད་ལ་ཡོད་པའི་བོད་མི་བརྒྱ་ཆ་97་དང་ཕྱེད་ཀ་མང་ང་འདི་གས་ཀྱི་བདེ་སྡུག་ལྟ་ཡ་དེ་ང་ཚོའི་འགན་རེད། ཁོ་རང་ཚོ་དཀའ་ངལ་དང་སྡུག་པོ་མྱངས་ཀྱི་ཡོད་པ་ཡིན་ན་འདི་དཀའ་ངལ་འཕྲལ་དུ་ག་འདྲས་སེལ་དགོས་འདུག་གང་མགྱོགས་ག་འདྲས་སེལ་དགོས་འདུག་འདི་རེད། ད་བོད་ལ་དཀའ་ངལ་ག་འཕྲད་དགོས། ཆབ་སྲིད་ཀྱི་དམ་དྲག་དཔལ་འབྱོར་དབྱེ་འབྱེད། ཁོར་ཡུག་གཏོར་བཤིག་རིག་གཞུང་རྩ་མེད། རྒྱ་མིའི་མི་འབོར་མང་རུ་སྤོས་བྱས་བོད་པ་གྲངས་ཉུང་འགྱུར་འགྲོ་ཡོད། ད་འདི་གའི་གང་མགྱོགས་ ཉུང་རུ་བཏང་ཡ་དང་། མེད་པ་བཟོ་ཡ་ག་རེ་བྱེད་དགོས་རེད་ཟེར་ཡོང་དུས་སྐབས་ལ། རྒྱལ་སྤྱིའི་ཐོག་ནས་ག་རེ་བྱས་པ་ནི་རྒྱབ་སྐྱོར་རག་ས་རེད། རྒྱ་ནག་ནང་ལ་མི་མང་ཡིན་པ་ཡིན་ནའི་ཡང་ག་རེ་བྱས་ན་རྒྱབ་སྐྱོར་རག་ས་རེད། རྒྱ་གར་ལ་ང་ཚོ་གནས་བསྡད་ཡོང་དུས་སྐབས་ལ་ག་རེ་བྱས་ན་རྒྱབ་སྐྱོར་རག་ས་རེད། བྱས་ཡོང་དུས་སྐབས་ལ་དབུ་མའི་ལམ་གྱི་སྲིད་བྱུས་ལ་རེད་ཤག་ད་ཆབ་སྲིད་ཀྱི་དམ་དྲག་འཕྲལ་དུ་གང་མགྱོགས་མཚམས་བཞག་དགོས་ཡོད་པ་ཡིན་ན། ཁོར་ཡུག་གཏོར་བཤིག་རིག་གཞུང་རྩ་མེད། དཔལ་འབྱོར་དབྱེ་འབྱེད། ག་འདྲ་བྱ་བ། ད་འདི་ལ་དབུ་མའི་ལམ་ཐོག་ནས་མིང་དོན་མཚུངས་པའི་རང་སྐྱོང་དགོས་ཀྱི་འདུག་མིང་དོན་མཚུངས་པའི་རང་སྐྱོང་དགོས་པ་བྱུང་བ་ཡིན་པ་ཡིན་ན། ཆབ་སྲིད་ཀྱི་དམ་དྲག་འདི་མེད་པ་ཉུང་རུ་འགྲོ་གི་རེད། ཁོར་ཡུག་གཏོར་བཤིག་མེད་པ་ཉུང་རུ་བཏང་གི་རེད། དཔལ་འབྱོར་དབྱེ་འབྱེད་མེད་པ་ཆགས་ཀྱི་རེད། ཉུང་རུ་འགྲོ་གི་རེད། ད་ནི་རིག་གཞུང་རྩ་མེད། རིག་གཞུང་སྲུང་སྐྱོབ་བྱས། ད་འདི་གས་འགྲོ་གི་ཡོད་ན་ཨ་ནི་དབུ་མའི་ལམ་སྲིད་བྱུས་ཐོག་ནས་འགྲོ་དགོས་ཀྱི་འདུག་གཞན་མ་གཏོགས་ང་ཚོ་རྒྱ་གར་གནས་དེ་གཞན་དབང་སྟབས་བསྟུན་རེད། རྒྱ་གར་བཀའ་དྲིན་ཆེན་པོ་ཞེ་དྲག་རེད། བོད་མི་སྒྲིག་འཛུགས་དེ་རྒྱ་གར་གནས་དེ་རེད། མི་འབོར་མང་ཤོས་ད་ལྟའི་ཆ་ལ་རྒྱ་གར་རང་ཡོད། ཡིན་ནའི་རྒྱ་གར་དང་རྒྱ་ནག་བར་ལ་ཆིངས་ཡིག་མང་པོ་བཞག་ཡོད། ཡིག་ཆ་མང་པོ་བཞག་ཡོད། ཡིག་ཆ་དེ་ནི་ག་རེ་བཀོད་ཡོད་རེད། ཕན་ཚུན་གཉིས་ཀྱི་བདག་དབང་དང་རྒྱལ་ཁབ་གཏོར་བཤིག་བྱེད་ཀྱི་མེད། ཁྲིམས་རང་ཐོག་ནས་རྒྱ་གར་དང་རྒྱ་ནག་བར་ཁས་ལེན་བཞག་པའི་ཡིག་ཆ་རིམ་པ་མང་པོ་ཡོད། ད་ནང་བཞིན་ཨ་རི་དང་རྒྱ་ནག་བར་ལ་ཡིག་ཆ་མང་པོ་བཞག་ཆིངས་ཡིག་མང་པོ་བཞག་འདི་གའི་ཆ་ཚང་ནང་ག་རེ་བཀོད། ཕན་ཚུན་གཉིས་ཀྱི་བདག་དབང་ལ་གནོད་སྐྱོན་བྱེད་ཀྱི་མེད། རྒྱལ་ཁབ་ཕན་ཚུན་གཉིས་ཀྱི་རྒྱལ་ཁབ་གཏོར་བཤིག་བཏང་ཡ་བྱེད་ཀྱི་མེད་བྱས་བྱས་ཁས་ལེན་གསལ་པོ་བཞག་ཡོད། ད་ནང་བཞིན་མཉམ་འབྲེལ་རྒྱལ་ཚོགས་ཀྱི་བཅའ་ཁྲིམས་དོན་ཚན་གཉིས་པ་ནང་གསེས་བཞི་པ་ནང་ག་རེ་བཀོད་ཡོད། རྒྱལ་ཁབ་མཉམ་འབྲེལ་རྒྱལ་ཚོགས་ཀྱི་རྒྱལ་ཁབ་ཀྱི་བདག་དབང་ལ་གནོད་སྐྱོན་བྱེད་ཆོག་གི་མ་རེད། རྒྱལ་ཁབ་གཏོར་བཤིག་བཏང་བའི་ལས་འགུལ་སྤེལ་ཆོག་གི་མ་རེད་བཀོད་ཡོད། འདི་སོང་ཙང་ད་བོད་མི་སྒྲིག་འཛུགས་ཐོག་ནས་དབུ་མའི་ལམ་ཐོག་ནས་མིང་དོན་མཚུངས་པའི་རང་སྐྱོང་རྩོད་ན་ཁ་ཡོད་ལག་ཡོད་ཀྱི་གནས་སྟངས་ཆགས་བསྡད་ཡོད། རང་བཙན་ལབ་པ་ཡིན་པ་ཡིན་ན། རང་བཞིན་གྱིས་རྒྱ་ནག་གིས་རྒྱ་གར་ལ་གནོན་ཤུགས་ཡོང་གི་རེད། རྒྱལ་སྤྱིའི་ཐོག་ནས་ཡིན་པ་ཡིན་ནའི་ཡང་རྒྱ་གར་ལ་གནོན་ཤུགས་ཡོང་གི་རེད། བོད་མི་སྒྲིག་འཛུགས་ལ་གནོན་ཤུགས་ཡོང་གི་རེད། ད་ཡིན་ནའི་དབུ་མའི་ལམ་བྱས་བྱས་སྲིད་བྱུས་བསྟེན་པ་ལ་བརྟེན་ནས་གྲུབ་འབྲས་སྨིན་ཡོད་ཟེར་ཏན་ཏན་སྨིན་ཡོད། རྒྱལ་སྤྱིའི་ཐོག་ནས་རྒྱབ་སྐྱོར་ཡོད་པ་གསལ་པོ་ཞིག་རེད། གོང་ས་མཆོག་ཨ་རི་སྲིད་འཛིན་ཨོ་བྷ་མ་2011གི་སྤྱི་ཟླ་7པའི་ཚེས་16མཇལ་བའི་སྐབས་ལ། ཕོ་བྲང་དཀར་པོ་ནས་གསར་འགོད་གསལ་བསྒྲགས་གནང་ཡོད། གསར་འགོད་གསལ་བསྒྲགས་ནང་ག་རེ་བཀོད་ཡོད་ཟེར་ན། གོང་ས་མཆོག་གི་དགོངས་པ་ལྟར་དབུ་མའི་ལམ་ལ་བསྔགས་བརྗོད། བོད་དོན་འདི་འབྲེལ་མོལ་ཐོག་ནས་སེལ་ཡ་ལ་རྒྱབ་སྐྱོར་ཡོད་ཞེས་བྱས་ཕོ་བྲང་དཀར་པོ་རང་ནས་གསར་འགོད་གསལ་བསྒྲགས་གནང་ཡོད། ཡུ་རོབ་ཀྱི་གྲོས་ཚོགས་ནང་གྲོས་ཆོད་བཞག་པ་ནང་ལ་ཡིན་པ་ཡིན་ན་ཡང་། བོད་དོན་འདི་འབྲེལ་མོལ་ཐོག་ནས་སེལ་ཐབས་བྱེད་དགོས་རེད། འདི་ལ་རྒྱབ་སྐྱོར་ཡོད་ཞེས་བྱས་གསུངས་ཡོད། ཨོ་སི་ཀྲེ་ལི་ཡ་གི་ཕྱི་སྲིད་བློན་ཆེན་རྒྱ་ནག་ཕེབས་བྱས། ད་ནང་བཞིན་ཁོ་རང་ཚོ་གི་གཞུང་ཚབ་ཨེམ་བྷ་སེ་ཌར་རྒྱ་ནག་ཕེབས་བྱས། གསར་འགྱུར་བརྒྱུད་ལམ་ཁག་ནས་ག་རེ་གསུངས་ཡོད། བོད་དོན་འདི་འབྲེལ་མོལ་ཐོག་ནས་སེལ་དགོས་རེད། ཉེ་ཆར་རང་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་གི་ཚོགས་ཆུང་ཚོགས་འདུ་འཚོགས་པའི་སྐབས་ལ། རྒྱལ་ཁབ་ཁག་བཅུ་གྲངས་གཅིག་གིས་བོད་དོན་སྒང་ལ་རྒྱབ་སྐྱོར་ཡོད་པ། འགྲོ་བ་མིའི་ཐོབ་ཐང་མེད་པ་འདི་ཡར་རྒྱས་གཏང་དགོས་ཀྱི་ཡོད་པའི་སྐོར་གསུངས་ཡོད། ནིའུ་ཛི་ལན་ལྟ་བུ་ཡིན་པ་ཡིན་ན་ད་བོད་དོན་འདི་འབྲེལ་མོལ་ཐོག་ནས་སེལ་དགོས་ཀྱི་འདུག་ཅེས་གསལ་པོ་ཞིག་ད་བཀོད། འདི་སོང་ཙང་དབུ་མའི་ལམ་གཞི་བཞག་པའི་ཐོག་ནས་འབྲེལ་མོལ་ཐོག་ནས་བོད་དོན་སེལ་ཐབས་བྱས་པ་ལ་རྒྱལ་སྤྱིའི་ཐོག་ནས་མོས་མཐུན་དང་རྒྱབ་སྐྱོར་ཡོད་པ་གསལ་པོ་ཞིག་ད་རེད། ད་ནང་བཞིན་རྒྱ་ནག་ཐོག་ནས་ཡིན་པ་ཡིན་ན་ཡང་། ནོ་བེལ་ཞི་བདེ་གཟེངས་རྟགས་བཞེས་མཁན་ལིའུ་ཞའོ་པོ་གཙོས་པའི་རྩོམ་པ་པོ་མང་པོ་ཅིག་གིས་འབྲེལ་མོལ་ཐོག་ནས་སེལ་དགོས་ཀྱི་འདུག་ཅེས་ཀྱི་ཉེ་ཆར་རང་རྩོམ་བྲིས་མཁན་བྱུང་ཡོད། དེ་ནི་རྒྱ་ནག་ལ་ཡིན་པ་ཡིན་ན་ཡང་མཁས་པ་དང་རྩོམ་པ་པོ་མང་པོ་ཞིག་དོ་སྣང་གནང་གི་ཡོད་རེད་ལ་རྒྱབ་སྐྱོར་བྱེད་ཀྱི་ཡོད་རེད། ད་ནི་བོད་ནང་ལ་ཡིན་པ་ཡིན་ན་ཡང་གནད་ཡོད་མི་སྣ་མང་པོ་ཅིག་གིས་རྒྱབ་སྐྱོར་ཡོད་པ་འདི་རྩོམ་བྲིས་བཞག་ཡོད་པ་དེ་གསལ་པོ་ཞིག་རེད། འདི་སོང་ཡོང་དུས་སྐབས་ལ་ཡང་དབུ་མའི་ལམ་ཞེས་འབྲེལ་མོལ་ཐོག་ནས་འབད་བརྩོན་གནང་ཡ་དེ་ལ་རྒྱལ་སྤྱིའི་ཐོག་ནས་རྒྱ་ནག་ཐོག་ནས་བོད་སྤྱི་ཡོངས་ཐོག་ནས་མོས་མཐུན་དང་རྒྱབ་སྐྱོར་ཡོད་པའི་གི་སྲིད་བྱུས་ཆགས་ཡོད་རེད་ཅེས་བྱས་ཞུ་འདོད་བྱུང་སོང་། ད་འདི་ཡང་རྣམ་པ་ཚོས་ཐུགས་ལ་ཉར་རོགས་གནང་ཞེས་ཞུ་ཡིན། གང་ཟེར་ན་བཀའ་ཤག་ཐོག་ནས་ང་ཚོ་ད་ལོ་གཉིས་ གོང་ལ་འཆར་གཞི་བཏིང་བའི་སྐབས་ལ་ཐོག་མར་ང་ཚོ་ནུས་ཤུགས་ཕྱོགས་སྒྲིལ་བྱས་ཡིན། བྱས་ད་གིན་གོང་དུ་ཞུས་པ་ནང་བཞིན་རེད། ཚོགས་པ་ཁག་མང་པོ་ཞིག་གདན་འདྲེན་ཞུས་རྗེས་རྡ་རམ་ས་ལ་གི་ཚོགས་འདུ་ཚོགས་བྱས་ནུས་པ་ཕྱོགས་གཅིག་སྒྲིལ་བསྡད་ཡོད་རེད་ལ། ད་ལྟ་མུ་མཐུད་ནས་འབད་བརྩོན་བྱས་དང་བྱེད་བཞིན་པ་ཡིན། ག་པར་ཕྱིན་པ་ཡིན་ནའི་ཡང་བོད་མི་ཚོ་དང་བོད་དོན་རྒྱབ་སྐྱོར་ཚོགས་པར་རྒྱབ་སྐྱོར་ཤུགས་ཆེན་པོ་ཞིག་རག་འདུག་དེ་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན། དེ་དང་མཉམ་དུ་ད་ལས་འགུལ་སྤེལ་ཡ་ཐོག་ནས་གསར་འགྱུར་བརྒྱུད་ལམ་ཁག་ནས་གྲོས་ཚོགས་བཅར་ཏེ་ཞུ་གཏུག་ཕུལ་ཡ་དེ་འགྲོ་དང་འགྲོ་བཞིན་པ་རེད། མཐའ་མ་བབས་ས་དེ་འབྲེལ་མོལ་སྒང་ལ་ཡིན་ཞེས་བྱས་ང་ཚོས་ཞུས་ཏེ། འབྲེལ་མོལ་དེ་འབྲེལ་བ་ཡོད་པའི་ཐོག་ནས་བཀའ་ཤག་སྐབས་14པའི་ཐོག་ནས་བོད་དོན་ཞི་མོལ་གྱི་ལས་དོན་ཚོགས་ཆུང་ཐེངས་བཞི་ཚོགས་ཚར། སྤྱི་ཡོངས་བརྩིས་པ་ཐེངས་26ཚོགས་ཚར། ཚོགས་འདུ་ཚོགས་པའི་སྐབས་ལ་ཉེ་ཆར་ད་ཉེ་བའི་གི་ཚོགས་འདུ་འདི་ནང་ལ་འཐུས་མི་དྲུག་གསར་པ་ཕེབས། ལས་དོན་ཚོགས་ཆུང་ཚོགས་འདུ་ཚོགས་ཡོང་དུས་སྐབས་ལ་ག་འདྲས་ཚོགས་ཀྱི་ཡོད་ཞེས་ག་འདྲས་ཚོགས་ཀྱི་ཡོད་ན་ཟེར་རྣམ་པ་ཚོ་དགོངས་པ་ཡིན། ཏན་ཏན་དགོངས་མདོག་ཁ་པོ་རེད། ཉི་མ་གཉིས་གསུམ་ཕེབས་ཕ་གི་བཀའ་མོལ་གནང་འདུག་བྱས་བྱས་ཡང་ཕེབས་རང་སྟབས་བདེ་པོ་རང་དེ་འདྲ་རང་ཡོད་མ་རེད། ཉི་མ་གཉིས་ཡིན་པ་གསུམ་ཚོགས་པ་ཡིན་པ་ཡིན་ནའི་ཡང་བརྗོད་གཞི་ག་རེ་ག་རེ་བཀའ་བསྡུར་གནང་གི་ཡིན་པ། བཀའ་མོལ་གནང་རྒྱུ་འདི་གའི་ཚང་མ་སྤྲད་སྟངས་འདུག་འདི་གའི་ཚང་མ་ཚིག་ཐོག་ལ་ཕབ། ཐེངས་26ཚོགས་བཞག་པ་འདི་གའི་ཆ་ཚང་ཚིག་ཐོག་ལ་ཕབ་བྱས་ཡིག་ཆ་ཆ་ཚང་ཉར་བསྡད་ཡོད་པ་ཆགས་ཡོད། འདིའི་སྔོན་ནས་འབྲེལ་མོལ་ཐོག་ནས་འབད་བརྩོན་ག་རེ་ག་རེ་གནང་འདུག་འགྲུབ་པ་མ་འགྲུབ་པ། ང་ཚོ་ཉམས་མྱོང་བསགས་དགོས་པ་ག་རེ་ག་རེ་འདུག་འདི་གའི་ཚང་མ་དཔྱད་ཞིབ་བྱས་པའི་ཐོག་ནས་རིམ་པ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 ས་ང་ཚོ་འབད་བརྩོན་གནང་ཡ་སྐོར་ནས་བཀའ་བསྡུར་ཞིབ་ཏུ་དྲག་པོ་གནང་བྱས་འགྲོ་བསྡད་དགོས་པ་རེད་མ་གཏོགས་ཡང་ཉི་མ་གཉིས་འཛོམས་བཀའ་མོལ་ཞིག་གནང་དུས་གྲོལ། དེ་འདྲ་རང་མ་རེད་ཞེས་ཞུ་ཡ་ཡིན། ད་ག་ནང་བཞིན་སྐུ་ཚབ་འདི་སྔོན་ལ་སྐུ་ཚབ་ཁོ་རང་ཚོ་ཐེངས་དགུ་ཕེབས་པ་རེད། རྒྱ་ནག་ལ་ཕེབས་བྱས་རྒྱ་ནག་གཞུང་ལ་ག་རེ་ཞུས་ཡོད། ཁོ་རང་ཚོ་ག་རེ་གསུངས་ཡོད། འདི་གའི་ཆ་ཚང་སྤྲད་སྟངས་ནང་བླུགས། ཡིག་ཐོག་ནས་མར་ཕབ། ཚིག་ཐོ་ཆ་ཚང་གཟིགས་ཡ་ཡོད་པ་ཅིག་ཆགས་བསྡད་ཡོད། དེ་མ་གཏོགས་ཡང་ག་རེ་འདྲ་གནང་ཡོད་པ་ཡིན་ན་ཞེས་དགོངས་པ་ཡིན། ད་ཡིན་ན་ཡང་ནང་དོན་ཆ་ཚང་ད་མང་ཆེ་མཁྱེན་གྱི་མ་རེད། ང་ཚོ་འགའ་ཤས་ཤིག་མ་གཏོགས་ལྟ་ཆོག་གི་མ་རེད། དེ་གསང་བ་འདི་ཉར་དགོས་ཀྱི་ཡོད་རེད། ཡིན་ན་ཡང་ཞིབ་ཕྲའི་ཐོག་ནས་འབད་བརྩོན་བྱེད་དགོས། ད་ད་ལན་ང་ཚོ་བཀའ་ཤག་འདི་ཐོག་ནས་བབས་ས་གསུམ་པ་འདི། ནུས་ཤུགས་ཕྱོགས་སྒྲིལ་ལས་འགུལ། ད་དེ་ནས་འབྲེལ་མོལ་སྒང་ལ་ཡིན་དུས་སྐབས་ལ་རྒྱལ་སྤྱིའི་སྡིངས་ཆ་ཐོག་ནས་ང་ཚོས་ཚོགས་འདུ་སྐོང་གི་རེད། ཡུ་རོབ་ལ་ཡང་སྐོང་གི་རེད། ཨ་རི་ལ་ཡང་སྐོང་གི་རེད། ཨེ་ཤ་ཡ་ལ་ཡང་སྐོང་གི་རེད། དེ་དུས་སྒང་ལ་རྒྱ་ནག་གི་མཁས་པ་གདན་འདྲེན་ཞུས། ཁོ་རང་ཚོ་ནས་བཀའ་བསྡུར་གནང་། དེ་ནས་ང་ཚོ་རིམ་པས་ཞུ་གི་རེད། དེ་ག་རེ་ཟེར་ན་ང་རང་ཚོ་ཐོག་ནས་དབུ་མའི་ལམ་ཡིན་པ། དེའི་ཐོག་ལ་ཨ་ནི་ང་རང་ཚོ་ཐོག་ནས་ཡིད་ཆེས་ཡོད་པ། འབད་བརྩོན་གནང་གི་ཡོད་པ། རྒྱལ་སྤྱིའི་ཐོག་ནས་མཁྱེན་དགོས་ཀྱི་རེད། རྒྱ་ནག་ནང་ནས་ཡོད་པའི་མཁས་པ་མཁྱེན་དགོས་ཀྱི་རེད། ཕྱི་རྒྱལ་ལ་ཡོད་པའི་རྒྱ་ནག་མཁས་པ་རྩོམ་པ་པོ་མཁྱེན་དགོས་ཀྱི་རེད། དེ་དངོས་སུ་ཁ་ཡོད་ལག་ཡོད་འགྲེམས་སྤེལ་དང་སྦྲགས་ཨ་ནི་ང་ཚོ་འབད་བརྩོན་བྱེད་ཀྱི་ཡོད་རྣམ་པ་སྟོན་ཡ་ཆེད་དུ་རྒྱལ་སྤྱིའི་ཐོག་ནས་ཚོགས་འདུ་རིམ་པ་བསྐོང་གནང་གི་རེད། འདི་ང་ཚོ་2014གི་འབད་བརྩོན་གཙོ་བོ་དེ་འདི་བྱས་རེད་ཞེས་ཞུ་ཡ་ཡིན། འདི་དང་འབྲེལ་བའི་ཨ་ནི་བཀའ་ཤག་ཐོག་ནས་དབུ་མའི་ལམ་གོ་རྟོགས་སྤེལ་དགོས་འདུག་ཞེས་བྱས་བཀའ་བློན་རྣམ་པ་རེད། དྲུང་ཆེ་རྣམ་པ་གཞིས་ཆགས་ཁག་ལ་ཕེབས་ཡག་བོད་པ་ཡོད་པའི་ས་གནས་ག་པ་ཡིན་ནའི་བཅར་ཡག་ད་བཀའ་བློན་རྣམ་པ་ད་ཡུ་རོབ་ཁག་ལ་བཅར་ཡག་ཆགས་བསྡད་ཡོད་རེད། ད་ལན་དེ་ང་དེ་བཅར་ཞིག་དབུ་མའི་ལམ་སྐོར་རྣམ་པ་ཚོ་ལ་སྙིང་བསྡུས་ཞུས་པ་ཡིན། ཡང་ཞིབ་ཕྲའི་རྣམ་པ་ཚོ་དོ་སྣང་གནང་གི་ཡིན་པ་ཡིན་ན་མ་འོངས་པ་ལ་ང་ཚོ་བརྙན་འཕྲིན་བརྒྱུད་བྱས་བི་ཌི་ཡོ་གི་བཟོ་གི་རེད་ལ་ཡིག་ཆ་ཡི་བཟོ་གི་རེད། དེའི་ཁར་ངེས་པར་དུ་tibet.net་བརྒྱུད་བྱས་དོ་སྣང་གནང་རོགས་གནང་ཞེས་བྱས་ཞུ་ཡ་ཡིན། ད་དེ་ནས་ད་ཉེ་ཆར་གོང་ས་མཆོག་ཆིབས་བསྒྱུར་གནང་བའི་སྐབས་ལ་ཨེ་ཊ་ལན་ཊ་རེད་ནིའུ་ཡོག་གནང་བའི་སྐབས་ལ་གཞི་རྩའི་མེག་སི་ཀོ་རེད་པོ་ལན་ག་པ་ཡིན་པ་ཡིན་ནའི་མཛད་འཕྲིན་རྒྱས་པོ་ཞེ་དྲག་བྱུང་རེད། ཡིན་ནའི་དམིགས་བསལ་ཨེ་ཊ་ལན་ཊ་དང་ནིའུ་ཡོག་ལ་དོལ་རྒྱལ་བསྟེན་མཁན་ད་ཉུང་ཤས་ཅིག་ཙམ་མ་རེད། ཁོ་རང་ཚོ་གི་ངོ་རྒོལ་གྱི་རྣམ་པ་སྟོན་པ་རེད། ད་དེ་དངོས་གནས་རང་བློ་ཕམ་གྱི་རེད། ཐབས་སྐྱོ་བོ་རེད་ཞེས་ཞུ་ཡ་ཡིན། གང་ཟེར་ན། གོང་ས་མཆོག་ནས་ཁོ་རང་ཚོ་ད་ཡུ་ཊུབ་དང་དེ་གས་ལ་ཁོ་རང་ཚོ་བཤད་སྟངས་བྱས་པ་ཡིན་པ་ཡིན་ན། ཨ་ནི་ང་ཚོའི་བོད་མི་བཙན་བྱོལ་སྤྱི་ཚོགས་ནང་ལ་ཆོས་དད་རང་དབང་མེད་པ། ཁོ་རང་ཚོ་དབྱེ་འབྱེད་བྱེད་ཀྱི་ཡོད་པ་བྱས་བྱས་དཀྲོག་གཏམ་ཁུངས་མེད་ལུང་མེད་ཀྱི་བཀའ་མོལ་དེ་འདྲ་གསུང་གི་འདུག་དེ་འདྲ་རྩ་བ་ཉིད་ནས་མ་རེད། དབྱེ་འབྱེད་བྱས་བཞག་པ་ཁོ་རང་ཚོ་ལ་ཁ་ཚུགས་ཀྱི་རེད། ཁུངས་སྐྱེལ་རྩ་བ་ཉིད་ནས་བྱས་ཡོད་མ་རེད། དེ་ཡོད་དུས་ཁོ་ཉུང་ཤས་ཅིག་ལས་མ་རེད་དེ། ཐང་སྟེང་ལ་ཐོན་བྱས་ངོ་རྒོལ་གྱི་རྣམ་པ་སྟོན་ཡས་འདི་རྩ་བ་ཉིད་ནས་མ་འགྲིག་པ་ཅིག་རེད། བོད་པ་ཅིག་ཡིན་པའི་ཆ་ནས། འདི་སོང་ཙང་གོང་ས་མཆོག་གི་སྐུ་བཅར་དང་ཐད་ཀར་འབྲེལ་བ་ཡོད་དུས་སྐབས་ལ་བཀའ་ཤག་ཐོག་ནས་གལ་ཆེན་པོ་ཞེ་དྲག་བརྩི་གི་ཡོད། སེམས་འཚབ་ཆེན་པོ་ཡོད། མི་མང་ཐོག་ནས་ཡིན་པ་ཡིན་ནའི་ཡང་ཨ་ནི་ བོད་སྐད་དང་འབྲེལ་བའི་ཐོག་ནས་ཐུགས་སྣང་ཡིན་གཅིག་མིན་གཅིག་གནང་རོགས་གནང་ཞེས་བྱས་ཞུ་ཡ་ཡིན། མཐའ་དོན། ཉེ་ཆར་གྲོས་ཚོགས་འཚོགས་པའི་སྐབས་ལ་ང་ཚོ་བཀའ་བསྡུར་རིམ་པ་ཞེ་དྲག་བྱུང་བ་རེད། གཙོ་བོ་ལས་ཁུངས་ཁག་གི་ལས་བསྡོམས་གྲོས་ཚོགས་ཕུལ་དགོས་ཀྱི་ཡོད་རེད། དེ་དང་སྦྲགས་ཨ་ནི་གོང་ས་མཆོག་གཟིམ་ཆུང་མཇལ་ཁ་བྱུང་བའི་སྐབས་ལ་ཨ་ནི་བཀའ་གསལ་པོ་ཞེ་དྲག་གནང་ཡོད། ཚང་མས་མཁྱེན་གྱི་ཡོད་རེད་བསམ་གྱི་འདུག་ཉེ་ཆར་རང་ཡང་ལས་བྱེད། ཐོག་མར་ང་ཚོ་ལས་བྱེད་ཀྱི་མཇལ་ཁ་བཅར་བའི་སྐབས་ལ་སྡེ་ཚན་འགན་འཛིན་གོང་འདི་ལ་ཧ་སོགས་རེད། མཇལ་ཁ་གནང་བ་རེད། བཀའ་སློབ་གནང་རེད། ཉེ་ཆར་རང་སྡེ་འགན་འོག་ལ་ཡོད་མཁན་གྱི་ལས་བྱེད་སྤྱི་ཡོངས་ལ་མཇལ་ཁ་གནང་། ད་ག་ནང་བཞིན་ས་གནས་འགོ་འཛིན་ཚོགས་འདུ་ཚོགས་ཏེ། དེ་ངས་ཁ་སང་སྙན་སེང་ཞུས་པ་ཡིན། ས་གནས་འགོ་འཛིན་ཁོ་རང་དེ་ཚོགས་འདུ་ཚོགས་ཏེ་བཞག་ད་ག་ནང་བཞིན་སྡེ་ཚན་འགན་འཛིན་འོག་ལ་ཡོད་ལས་བྱེད་ཚོ་ལ་ཡང་མཇལ་ཁ་ཞུ་གནང་བྱས་བྱས། ཞུས་པ་ནང་བཞིན་གོང་ས་མཆོག་ནས་ཞལ་བཞེས་གནང་སོང་། གནང་བ་ནང་བཞིན་ཨ་ནི་མཇལ་ཁ་བྱུང་བཞག་ཨ་ནི་བཀའ་སློབ་ཞབས་སེ་རྒྱས་པ་རེད། བཀའ་སློབ་བཟང་པོ་ཞེ་དྲག་གནང་བཞག་ད་གཙོ་ཆེ་ཤོས་གོང་ས་མཆོག་ག་རེ་བཀའ་གནང་ཡོད་ཟེར་ན། དབུ་མའི་ལམ་གཞི་བཞག་པའི་ཐོག་ནས་བོད་དོན་འདི་སེལ་གྱི་རེད། བོད་དོན་འདི་མ་སེལ་བར་དུ་གོང་ས་མཆོག་སྐུ་ཚེ་བརྟན་གྱི་རེད། དེ་གྲོས་ཚོགས་བརྒྱུད་བྱས་མི་མང་བཤད་ཤོག་བྱས་བྱས་བཀའ་གནང་ཡོད་རེད། འདི་ཡང་བཀའ་གསལ་པོ་ཕེབས་ཡོད་དུས་སྐབས་ལ་རྣམ་པ་ཚང་མ་ཐུགས་ལྷོད་ལྷོད་གནང་རོགས་གནང་ཞེས་བྱས་ཞུ་ཡ་ཡིན། ཐུགས་ལྷོད་ལྷོད་གནང་རོགས་གནང་ཟེར་ཡོང་དུས་སྒང་ལ་ནང་ལ་ཕེབས་བྱས་ད་ཡང་ཞབས་ཡར་བཀྱག་བྱས་འདུག་ལྷོད་ལྷོད་གནང་རོགས་གནང་ཟེར་ཡ་མེད་ཙང་། ད་ལོ་གཉིས་ལྷག་ཟིན་ག་ལ། བཀའ་ཤག་སྐབས་14པའི་ཐོག་ནས་ག་ཚོད་ཅི་ཐུབ་ཞབས་ཕྱི་ཞུ་ཡ་གི་འབད་བརྩོན་གནང་དང་གནང་མུས་ཡིན། འདི་ལ་མི་མང་གི་ཐོག་ནས་ཡིན་པ་ཡིན་ནའི་རེད། ག་པར་ཕྱིན་པ་ཡིན་ནའི་ཡང་། ཨ་ནི་མི་འཛོམས་དེ་ཆེན་པོ་ཞེ་དྲག་འདུག་ཨོ་སི་ཀྲེ་ལི་ཡ་ཕྱིན་པ་ཡིན་ནའི་ཡང་། ཉི་ཧོང་ག་པར་ཕྱིན་པ་ཡིན་ནའི་ཡང་། བོད་མི་ག་དུས་ཡིན་ནའི་ཡང་སྲིད་སྐྱོང་ཡོང་གི་ཡོད་རེད་ཟེར་ཡོང་དུས་སྒང་ལ། དོ་སྣང་དང་རྒྱབ་སྐྱོར་གྱི་རྣམ་པ་ཤུགས་ཆེན་པོ་ཞེ་དྲག་འདུག་གཞན་པའི་སྲིད་སྐྱོང་གདོང་དེ་གཅིག་པ་རེད། འགྱུར་བ་གང་ཡང་འགྲོ་ཡོད་མ། སྐྲ་དཀར་པོ་གཅིག་གཉིས་ཐལ་བ་འདྲ་ཡོད་ན་མ་གཏོགས་གཞན་པའི་གང་ཡང་འགྲོ་བ་དམིགས་བསལ་རྣམ་པ་ཚོ་མཇལ་བའི་དམིགས་བསལ་མཇལ་ཡོད་མ་རེད་དེ། གཙོ་བོ་ག་རེ་གནང་གི་ཡོད་རེད་ཟེར་ན། བློ་བཟང་སེང་གེ་མི་སྒེར་ཅིག་རེད། དུས་ཚོད་ཚང་ཡོང་དུས་སྒང་ལ་འགྲོ་བཞག་མཁན་ཅིག་རེད། དེ་ནི་སྲིད་སྐྱོང་འདི་གལ་ཆེན་པོ་ཞེ་དྲག་ཆགས་དགོས། ཆབ་སྲིད་སྐུ་དབང་གནང་ཚར་བའི་རྗེས་ལ་གོང་ས་མཆོག་ད་ཆབ་སྲིད་སྐུ་དབང་ཆ་ཚང་སྲིད་སྐྱོང་གནང་ཡོད། སྤྱི་ཟླ་8པའི་ཚེས་8དམ་འབུལ་ཉིན་མོ་རིང་ནས་སྙིང་དུ་བརྣག་ཏུ་འདོད་པའི་དོན། ཡུན་རིང་པོ་ཞིག་རིང་ག་ལ་གོང་ས་མཆོག་ཐུགས་ལ་ཡོད་བཞག་པ་དེ་རིང་འགྲུབ་སོང་། གསུང་དགོས་དོན་འདི། གོང་ས་མཆོག་དགོངས་པ་བཞེས་སོང་། ད་བོད་མིའི་སྒྲིག་འཛུགས་འདི་བཙན་བྱོལ་ལ་བོད་མི་ཚོ་དམངས་གཙོ་ལམ་ལུགས་ཐོག་ནས་འགྲོ་བྱས་སོ་སོའི་རྐང་པ་ལངས་ཐུབ་ན། བྱས་བྱས་གོང་ས་མཆོག་དགོངས་པ་འདི་རེད། ད་ཆབ་སྲིད་སྐུ་དབང་གནང་ཡོང་དུས་སྒང་ལ་ངས་ཆོབ་དང་སྦྲགས་ཀྱི་ཞུས་བསྡད་ཀྱི་ཡོད། མི་མང་མང་པོ་ད་མང་ཆེ་སེམས་འཚབ་ཆེན་པོ་ཞེ་དྲག་བྱུང་རེད། ངས་ཆོབ་དང་སྦྲགས་ཀྱི་ཕྱི་རྒྱལ་གསར་འགོད་པ་ཚོ་ལ་ཞུ་གི་ཡོད། དེ་དུས་ངའི་ཨ་མ་ལགས་ཡིན་པ་ཡིན་ནའི་ཡང་ཆབ་སྲིད་སྐུ་དབང་གནང་བ་དེ་ལ་སེམས་ཁྲལ་ཆེ་མ་གཏོགས་ང་ཡང་བཀའ་བློན་ཁྲི་པ་འཁུར་གི་རེད་ཟེར་གི་སེམས་ཁྲལ་ཕལ་ཆེར་ཆུང་བ་ཡོད་མདོག་ཁ་པོ་རེད། གང་ཟེར་ན་ལོ་400ལྷག་ཙམ་གྱི་ལོ་རྒྱུས་འགྱུར་བ་འགྲོ། ད་དེ་ཡོད་དུ་མི་མང་བདམས་བཞག་པ་དང་མི་མང་ལ་ཆབ་སྲིད་སྐུ་དབང་ཆ་ཚང་གནང་གི་ཡོད་ཟེར་ནས་འགན་ཆེན་པོ་བཞག་གནང་ཡོད་དུས་འདི་དུས་བར་ལ་ང་ཚོ་ཚང་མས་རྩ་བ་ཉིད་ནས་མ་གནང་རོགས་གནང་ཟེར་དམིགས་བསལ་ཚོགས་ཆེན་ཚོགས་བྱས་རེ་འདུན་ཞུས་པ་རེད། ཡིན་ནའི་གོང་ས་མཆོག་དེ་དུས་བཀའ་ག་རེ་གནང་ཟེར་ན་རིམ་པས་རིམ་པས་ཟེར་ཡ། ཁྱེད་རང་ཚོ་ངས་དེ་ག་རེ་ཐུགས་ཐག་བཅད་དགོས་དོན་ག་རེ་ཡིན་མིན་ཤེས་ཀྱི་རེད། ཁྱེད་རང་ཚོ་རྒྱབ་སྐྱོར་བྱེད་ཀྱི་རེད་ཞེས་བྱས་གསུངས་པ་རེད། ད་དངོས་གཞི་གསུངས་པ་ནང་བཞིན་ད་ལོ་གཉིས་རྗེས་ལ་ང་ཚང་མ་གཅིག་ལྷོད་ལྷོད་རེ་ཆགས་འདུག་བ། སེམས་འཚབ་དེ་ཏོག་ཙམ་ཉུང་རུ་ཕྱིན་འདུག་བ། ད་གཙོ་ཆེ་ཤོས་འདི་རྡ་རམ་ས་ལ་ཡོད་བཞག་པའི་སྒྲིག་འཛུགས་འདི་ནང་མི་ཐོག་རྒན་པ་ལས་བྱེད་ཟུར་པ་གཙོས་པའི་ཚང་མས་སྐུ་ལས་ཞེ་དྲག་བསྐྱོན་ནས། ས་གནས་ས་ཐོག་ལ་བརྒྱ་དཔོན་བཅུ་དཔོན་དགེ་རྒན་ཡན་ཆད་ནས་སྤྱི་མཐུན་ཚོགས་པ་ནང་འཐུས་མི་དང་དགེ་རྒན་སྤྱི་ཡོངས་ཀྱི་ག་བ་ཡིན་པ་ཡིན་ནའི་སྐུ་ལས་བསྐྱོན་པའི་བཀའ་དྲིན་བརྟེན་ནས་བོད་མིའི་སྒྲིག་འཛུགས་འདི་ལོ་50རིང་ག་སླེབས་གནས་ཡོད། ད་ལྟ་བར་དུ་མ་འོངས་པ་ཡིན་ནའི་ཡང་ལྷག་ཐག་ཐག་གནས་ཀྱི་ཡོད་པ་དེ་གསལ་པོ་ཞེ་དྲག་རེད་ཤག་དེ་གང་ལ་ཟེར་ན་ང་ཚོའི་ནང་ཁུལ་གྱི་ཁྲ་ལ་ཕྲན་བུ་ཤེས་རིག་ཡོང་གི་ཡོད་རེད་དེ། རྡོག་རྩ་གཅིག་སྒྲིལ་གྱི་ཤུགས་ཆེན་པོ་ཞེ་དྲག་རེད་ཤག་ ལྷག་བསམ་རྣམ་དག་ཐོག་ནས་སྐུ་ལས་སྐྱོན་གྱི་ཡོད་པ་དེ་ཤུགས་ཆེན་པོ་ཞེ་དྲག་རེད་ཤག་དེ་མིན་དུས་ག་པར་ཕྱིན་པ་ཡིན་ནའི་ཡང་མི་མང་འདུ་འཛོམས་བྱེད་ཡ་དེ་ད་གོང་ས་མཆོག་གིས་ཆབ་སྲིད་སྐུ་དབང་གནང་བཞག་སྲིད་སྐྱོང་ཡིན་དུས་སྐབས་ལ་སྲིད་སྐྱོང་འདི་ལ་ང་ཚོས་རྒྱབ་སྐྱོར་བྱེད་དགོས་རེད་བསམ་པའི་ཐོག་ནས་གནང་དགོས་རེད། དེ་མ་གཏོགས་ང་ཡིན་ནའི་ཡང་བློ་བཟང་སེང་གེ་ལྟད་མོ་ལྟ་ག་སླེབས་ཤག་རང་བསམ་གྱི་མེད་ཅེས་ཞུ་ཡ་མ་རེད། ད་དེ་ཉེ་ཆར་ང་སོལ་ལེག་སི་ཊི་ལ་འགྲོ་དུས་སྒང་ལ་གཟའ་མིག་དམར་ཡིན། ཉིན་གུང་བསྡད་པ་ཡིན། གནམ་གྲུ་ཐང་དུ་འབྱོར་ཡོང་དུས་སྒང་ལ་མི་50 60་གནམ་གྲུ་ཐང་སླེབས་བསྡད་ཤག་ཁྱེད་རང་ཚོ་ད་རེས་ཝོག་ཌེ་མ་རེད་པས་ཟེར་བ། གུང་སེང་འདྲ་ཞུས་ཡོད་རེད་པས་ཟེར་དུས་ཁོང་ཚོ་མང་ཆེ་གུང་སེང་ཞུས་སླེབས་ཡོད་ཟེར། ངས་ཡང་གུང་སེང་མ་ཞུས་བྱས་ཡང་བཀའ་འཁྲོལ་མེད་པའི་ཐོག་སླེབས་བྱས་ལས་ཀར་ཤོར་བ་ཡིན་ན་ཨ་རི་ལ་ཁ་མཆུ་རྒྱག་འདུག་ཟེར། ཁ་མཆུ་མ་རྒྱག་རོགས་གནང་ཞུས་ཡོད། ཁོ་རང་ཚོ་ཡོད་རེད་པ། དེ་འདྲ་རྩ་བ་ནས་མེད་ཞེས་ཞུས་ཡོད། ད་དེ་ག་རེ་སྟོན་གྱི་ཡོད་རེད་ཟེར་ན། ད་ཁོ་མི་200་ལྷག་ཙམ་ལས་ཡོད་མ་རེད་དེ། ཡིན་ན་ཡང་ཨ་ནི་འགན་སྤྲད་བཞག་པ་ཡིན་དུས་སྐབས་ལ། ད་གཅིག་བཤད་ན་ཉུང་མཐའ་ད་བློ་བཟང་སེང་གེ་དང་བཀའ་བློན་རྣམ་པ་ཚོ་འབྲས་བུ་ཐོན་ཡོད་ནའི་མེད་ནའི་དཀའ་ལས་རེ་རྒྱག་གི་འདུག་མང་པོ་ཅིག་རྒྱུག་གི་འདུག་འདི་སོང་ཙང་རྒྱབ་སྐྱོར་རེ་བྱས་ཆོག་བསམ་གྱི་ཡོད་མདོག་ཁ་པོ་རེད། དེ་ཡིན་པ་ག་པར་ཕྱིན་པ་ཡིན་ནའི་ཡང་རྒྱབ་སྐྱོར་ཤུགས་ཆེན་པོ་ཞེ་དྲག་རེད་ཤག་ད་དེ་ང་ཚོ་མི་མང་ཁུར་འཁྱེར་གྱི་ཡོད་པའི་གཟི་བརྗིད་རེད་ཞེས་ཞུ་ཡ་ཡིན། དེ་སོང་ཙང་ད་ལྟ་བར་དུ་རྒྱབ་སྐྱོར་ཞེ་དྲག་ཡག་པོ་གནང་སོང་། གོང་ས་མཆོག་དགོངས་པ་བཞེས་སོང་། ང་ཚོ་ཚང་མས་ཀྱིས་མུ་མཐུད་ནས་འབད་བརྩོན་གནང་དགོས་ཡ་དེ་གལ་ཆེན་པོ་ཞེ་དྲག་རེད་ཞེས། དེ་སོང་ཙང་ལྷོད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 ་ཞིག་ཞུ་བ་ཟེར་ཡོང་དུས་ཁོ་ན་སེམས་ལྷོད་ལྷོད་གནང་སྟེ་ལུས་ཐོག་ནས་སྐུ་ལས་སྐྱོན་དགོས་རེད་ཞེས་ཞུ། སྐུ་ལས་སྐྱོན་དུས་སྐབས་ལ་ལྷག་བསམ་རྣམ་དག་ཐོག་ནས་ཁ་ཞེ་གཉིས་མེད་ཐོག་ནས་རྡོག་རྩ་གཅིག་སྒྲིལ་གཙོ་བོ་ཞིག་ཆགས་པའི་ཐོག་ནས་སྐུ་ལས་སྐྱོན་པ་ཡིན་ན་ཏན་ཏན་རང་ང་རང་ཚོ་གི་རེ་འདུན་རེད། བོད་ནང་ལ་ཡོད་བོད་མི་ཚོ་གི་མངོན་འདོད། གོང་ས་མཆོག་བོད་ལ་གདན་འདྲེན་ཞུ་ཐུབ་ཡ་དང་། བོད་མི་ལ་རང་དབང་བསྐྱར་གསོ་ངེས་པར་དུ་ཡོང་གི་རེད་ཅེས་ཞུ་ཡ། ཐུགས་རྗེ་གནང་།